ཨོ་ལགས་སོ། ཡིན་ལ་མཁར་ནང་། ལ་མཁར་ཚང་གི་ཚོགས་གཙོ་གཙོ་བྱས་ནས་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་གཟའ་པ་སངས་ཀྱི་ལས་རིམ་འདི་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཞེས་བཤད་ཡིན། ད་བདུན་ཕྲག་སྔོན་མ་ནང་ངོ་སྤྲོད་བྱེད་ཡ་དེ། ད་ཅིག་མན་ཇུ་གོང་མ་ཡིས་ཨ་ནི་ཕྱི་རྒྱལ་གྱི་ད་ཅིག་གཞུང་འབྲེལ་མི་སྣ་དེ་འདྲ་སྣེ་ལེན་བྱེད་ཡ་དང་། ཨ་ནི་ད་ག་ནང་བཞིན་མན་ཇུ་གི་གཞུང་འབྲེལ་མི་སྣ་ཨ་ནི་ཕྱི་རྒྱལ་ནས་ཕྱི་རྒྱལ་གོང་མ་དེ་ཚོ་གི་སྣེ་ལེན་བྱེད་སྟངས་དང་ཨ་ནི་མཇལ་འཕྲད་གནང་སྟངས་ཀྱི་དེ་སྐོར་རེད། ད་ད་རེས་འདི་ཚན་པ་གཅིག་དེ་དེ་རེད། ད་ཨ་མི་རི་ཀ་གི་ད་ཅིག་ཨ་མི་རི་ཀ་གི་གཞུང་ཚབ་དང་ཨ་ནི་ད་ག་ནང་བཞིན་ཨ་མི་རི་ཀ་གི་སྲིད་འཛིན་གི་ལ་ཨ་ནི་མན་ཇུ་གཞུང་གི་དང་མན་ཇུ་གོང་མའི་ཨ་ནི་རྣམ་འགྱུར་ག་རེ་ཐོན་ཡོད་ན་དེ་རེད། ད་སྤྱིར་བཏང་དེབ་འདི་གོང་ནས་ངོ་སྤྲོད་བྱས་ཡ་ནང་བཞིན་དེབ་འདིའི་ནང་ལོགས་ནས་ཕྱི་རྒྱལ་གྱི་ཡིག་ཆ་དང་ད་ག་ནང་བཞིན་བོད་ཀྱི་ཡིག་ཆ་དེ་འདྲ་ད་བེད་སྤྱོད་མ་བྱས་ཡ་དེ་ཁོ་རང་གི་དམ་ཚིག་རེད། སྤྱིར་བཏང་ཁོ་རང་གི་རྒྱ་གི་ཡིག་ཆ་རྒྱ་གི་ཡིག་ཆ་ཁོ་རང་རྒྱའི་ཡིག་ཆ་ཁོ་རང་གཅིག་པུ་གི་ངོས་ནས་ཨ་ནི་བོད་རྒྱ་གི་འབྲེལ་བ་དེ་ག་རེ་ཟེར་དགོས་རེད། ངོ་སྤྲོད་བྱེད་ཡ་གི་དེ་འདྲ་ཅིག་རེད། ད་ཡིན་ན་ཡང་ད་ཚན་པ་འདིའི་ནང་ལོགས་ནས་ཨ་ནི་ད་ཅིག་དབྱིན་ཇི་གི་རྒྱུ་ཆ་ཕྱི་རྒྱལ་གྱི་རྒྱུ་ཆ་དེ་འདྲ་དེ་ཚོ་བེད་སྤྱོད་བྱས་ནས་ཨ་ནི་ད་ཅིག་གཙོ་བོ་དེ་ཨ་ནི་ག་རེ་ཟེར་དགོས་རེད། ཀློག་པ་པོ་རྣམས་ལ་ཨ་ནི་ཅིག་རྒྱུས་ལོན་བྱེད་ཡག་གི་ཆེད་དུ་ཨ་ནི་ཡིག་ཆ་འདི་བེད་སྤྱོད་བྱས་ཡིན་ཟེར་གྱི་འདུག་ད་འདིའི་ནང་ལོགས་ནས་ད་ཅིག་རྒྱ་ནག་གི་ད་ཁུངས་ལྡན་ཡིག་ཆ་ཚད་ལྡན་ཡིག་ཆ་དེ་ཚོ་ལ་ཨ་ནི་ཁ་སྣོན་གྱི་ཚུལ་དུ་ཨ་ནི་ད་ཕྱི་རྒྱལ་གྱི་ཡིག་ཆ་འདི་བེད་སྤྱོད་བྱས་ཡིན་ཟེར་གྱི་འདུག་ད་ཕྱི་རྒྱལ་ཡིག་ཆ་འདིའི་ནང་ལོགས་ནས་ད་གཙོ་བོ་དེ་མན་ཇུ་གོང་མ་གི་ད་ཕྱིའི་རྒྱལ་ཁབ་བོད་ལ་སོགས་པ་ད་ག་ནང་བཞིན་ད་ནུབ་ཕྱོགས་ཀྱི་བཙན་རྒྱལ་རྒྱལ་ཁབ་དེ་ཚོ་ལ་ཨ་ནི་ད་རྣམ་འགྱུར་སྟོན་སྟངས་དེ་ག་འདྲ་ཡིན་ན་ཡིག་ཆ་ནང་དེ་མར་ལུང་འདྲེན་བྱེད་དགོས་པ་རེད། ད་ཡིག་ཆ་དེ་ཚོ་ནང་ན་དོན་དག་གཉིས་ཆགས་ཀྱི་འདུག་ཟེར། གཅིག་དེ་མན་ཇུ་གོང་མ་གི་ཕྱི་རྒྱལ་ཚང་མ་ལ་ཕྱི་རྒྱལ་བཙན་རྒྱལ་རྒྱལ་ཁབ་ནུབ་ཕྱོགས་ཀྱི་བཙན་རྒྱལ་རྒྱལ་ཁབ་དང་ད་བོད་པ་ཚང་མ་ལ་ཁོ་ག་རེ་བྱེད་དགོས་པ་རེད་ཟེར་ན། ད་རང་ཉིད་ཨ་ནི་འཛམ་གླིང་འདི་དབང་སྒྱུར་བྱེད་མཁན་གྱི་ཨ་ནི་ནང་གི་སྲས་པོ། 天子 ཟེར་གི་འདུག་ནང་གོང་མའི་སྲས། ད་ནང་གི་སྲས་པོ་ཡིན་ཟེར་དེ་འདྲ་གི་འདུ་ཤེས་དེ་དྲག་གི་ཡོད་རེད་ཟེར་ག་དེ་ནི། ད་ནང་བཞིན་གཉིས་པ་གི་སྒང་ནས་ད་ཕ་རོལ་རྒྱལ་ཁབ་གཞན་དག་སུ་གཅིག་ཡིན་ན་ཚང་མ་ཨ་ནི་མན་ཇུ་གོང་མ་ལ་ཨ་ནི་གཏན་འབེབས་བྱེད་གི་ཡོང་ཡ་དང་མན་ཇུ་གོང་མ་ལ་ཨ་ནི་མགོ་བཏགས་གི་ཡོང་ཡ་གི་ཨ་ནི་བསམ་པ་དེ་འཛིན་གི་ཡོད་རེད། དེ་འདི་སྒང་ལ་ད་ཁོ་རང་ཚོའི་ངོས་ནས་ཨ་ནི་མན་ཇུ་གོང་མ་དང་འདྲ་མཉམ་རྩ་བ་ཉིད་ནས་མ་ཡིན་པའི་ཨ་ནི་རྒྱལ་ཁབ་གཞན་དག་ཚང་མ་འདྲ་མཉམ་མ་ཡིན་པའི་རྒྱལ་ཁབ་ཀྱི་གོ་རིམ་དེ་སླེབས་ཡོད་མ་རེད། ག་རེ་ཟེར་ན་མན་ཇུ་གོང་མ་གི་གནམ་འོག་དབང་སྒྱུར་བྱེད་ཀྱི་ཡོད་ཙང་རྒྱལ་ཁབ་གཞན་དག་དེ་ཚོ་རྒྱལ་ཁབ་ཀྱི་རིམ་པ་དེ་ལ་སླེབས་ཡོད་མ་རེད། ཨ་ནི་རྒྱལ་ཁབ་གཞན་དག་ཚང་མ་བོད་གཙོས་ཀྱི་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་མཉམ་དུ་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་གཏན་འབེབས་ཀྱི་རྒྱལ་ཁབ་ཡིན་ཟེར། ད་རྒྱ་ནག་གི་ཡིག་ཆ་ནང་ལ་ག་དུས་ན་དེ་མན་ཇུ་གོང་མ་གི་ག་དུས་ན་དེ་བསྒྲགས་བསྡད་ཡོད་རེད་ཟེར་དེ་རེད། ད་དེ་ཡིན་པའི་ཆ་ནས་ཨ་ནི་ད་རེས་ཀྱི་ཚན་པ་འདིའི་ནང་ལོགས་ནས་ད་ཅིག་ག་རེ་ཟེར་དགོས་རེད། ཅིག་ད་གསལ་སྟོན་བྱེད་ཡག་གི་ཆེད་དུ་ཨ་ནི་འདི་ནས་ཕྱི་རྒྱལ་གྱི་ཡིག་ཆ་ཅིག་བེད་སྤྱོད་བྱས་ནས་ད་དེའི་ནང་ལོགས་ནས་ད་གོང་ནས་དོན་ཚན་མང་པོ་ཅིག་ནང་ནས་དབྱིན་ཇི་དེ་ད་བེད་སྤྱོད་ལ་ལུང་འདྲེན་བྱས་ནས་དེ་འདྲ་བཀོད་པ་རེད། ད་ད་རེས་ཀྱི་འདིའི་ནང་ལོགས་ནས་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་སྟོབས་ཆེན་འདི་ཨ་མི་རི་ཀ་ནི་དཔེ་མཚོན་ལ་དྲངས་ཀྱི་ཡིན་ཟེར། ད་འདི་ནས་ལུང་འདྲེན་གཅིག་གཅིག་དེ་ལུང་འདྲེན་གཅིག་གཅིག་གི་ད་ལོ་རྒྱུས་རྒྱབ་ལྗོངས་ག་རེ་རེད་ན་1859གི་དབྱར་ཁ་ལ་ནི་ཨ་མི་རི་ཀ་གི་གཞུང་ཚབ་ཨ་ནི་ག་བ་ཐོན་དང་ནི་ཐེན་ཅིན། རྒྱ་ནག་གི་ཐེན་ཅིན་ན་ཐོན་ནས་ཨ་ནི་ད་སྐབས་དེ་ད་ཚོ་མན་ཇུ་སྲིད་གཞུང་གི་བཀའ་བཀོད་ལྟར་ཨ་ནི་དང་པོ་ཁྲི་བཟང་བྱས། དེ་ནས་ད་ཅིག་ག་རེ་ཟེར་དགོས་རེད། དེ་ནས་ཡ་ད་པེ་ཅིན་ན་སོང་ཡ། ཨ་ནི་ལམ་ཁ་ནས་ཉི་མ་10་འགོར་ཡ། དེའི་གི་སྐོར་དེ་ཨ་ནི་རྗེས་ནས་ཨ་མི་རི་ཀ་གི་ཨ་མི་རི་ཀ་གི་མི་ རོ་ཀི་ལི་ཟེར་ཡ་ཁོ་རང་གིས་ཨ་ནི་སྐབས་དེ་གི་ད་སྙན་ཞུ་དེར་ཨ་ནི་ཡིག་ཆ་བཀོད་རྒྱུ་དེ་འདྲ་གི་གནས་སྟངས་ཅིག་རེད། ད་ཡོང་ཁུངས་དེ་ཨ་ནི་རྒྱ་ཡིག་ནང་བསྒྱུར་ཡ་དེ་ཨ་ནི་ཡིག་ཆ་དེ་གི་མིང་ལ་ཨ་ནི་རྒྱ་ནག་ལ་མངགས་པའི་ཨ་ནི་ཕོ་ཉ་ཟེར། ཡང་ན་རྒྱ་ནག་ལ་མངགས་པའི་ཨ་ནི་གཞུང་གི་ཕོ་ཉ་ཟེར་ཡ་དེ། དེ་འགོ་བརྗོད་དེ་དང་ཨ་ནི་དེ་ནི་ཕྱག་འཚལ་ཡ་གི་གནད་དོན་ཟེར་ཡ་དེ་རེད། ད་གོང་མ་ལ་ཕྱག་འཚལ་དགོས་མི་དགོས་ཕྱག་འཚལ་ཡ་གི་གནད་དོན་ཟེར་ཡ་དེ་གི་གཉིས་པ་དེ་རེད་ཤག་ད་འདི་དོན་ས་དེ་ཨ་མི་རི་ཀ་གི་ལོ་རྒྱུས་བཤད་རྒྱུན་ཟེར་ཡ་གི་དེའི་ནང་ལ། དེའི་ནང་ལོགས་ལ་བཀོད་ཡོད་པ་དང་1897གི་ཟླ་བ་བདུན་པའི་བམ་པོ་གཉིས་པ་གི་ཨ་ནི་འདོན་ཐེངས་བཞི་པ་ནང་ལོགས་ལ་བཀོད་ཡོད་པ་དང་། ཨ་ནི་དེའི་གི་ཤོག་གྲངས་627དང་ཨ་ནི་643བར་དུ། དེ་རེད། ད་གཤམ་ནས་ལུང་འདྲེན་བྱེད་ཡག་གི་ཚིག་དེ་ཨ་ནི་དེབ་དེའི་གི་ཤོག་གྲངས་638ནང་ལོགས་ལ་ཡོད་རེད་ཟེར་འདུག་དེ་འདི་གང་ལ་ད་དབྱིན་ཇིའི་ཀློག་མཁན་དེ་ཚོ་གི་ཨ་ནི་དབྱིན་ཇི་གི་མིང་དེ་ཚོ་འདུག་དེ་ཚོ་ནི་ངས་པར་བརྒྱབ་ནས་བསྐུར་དགོས། ཨ་ནི་ཡིག་ཆ་དབྱིན་ཇི་ནང་ནས་ཀློག་མཁན་དེ་ཚོ་གི་དབྱིན་ཇི་ནང་ཐ་ན་ཨ་ནི་ཡིག་ཆ་དེ་ཏན་ཏན་རག་གི་རེད་བསམ་གི། དེ་ཚེ་དེ་ནི་ད་དེ་ནས་མར་ལུང་འདྲེན་གྱི་བརྗོད་བྱ་ཆི་རེད་ན། ད་གྲུ་ཚང་མ་གྲུ་དང་ཨ་ནི་ད་ཤིང་རྟ་དང་ཨ་ནི་ད་འདི་ནི་ཁྲི་ཟེར་ཡ་དེ་བེད་སྤྱོད་བྱས་ན། ད་ཁྲི་ཟེར་ཡ་དེ་སྐབས་དེར་ད་ཚོ་ད་ཤིང་རྟ་ཡིན་པ་ཨ་ནི་ད་རླངས་འཁོར་ཡིན་པ་དེ་གསལ་བོ་མི་ཤེས་གི། ད་ཕལ་ཆེར་གྱི་ཤིང་རྟ་གི་རིགས་དེ་མིན་འགྲོ་ཉི་མ་བཅུ་འདྲ་བོ་ཅིག་འགྲོ་དགོས་ཡིན་ན། ཤིང་རྟ་ཡིན་གྱི་རེད་བསམ་གི། ད་གང་ལྟར་ཀྱང་གྲུ་དང་ཨ་ནི་ཤིང་རྟ་གི་སྒང་ལ་ཨ་ནི་ད་དཔེ་དེ་ག་རེ་ཟེར་བཀྲ་མ་ཤིས་ཡ་གི་ཨ་ནི་དར་ཆ་དེ་གང་འདུག་ཟེར། དེ་ནི་ད་ཨ་མི་རི་ཀ་མི་ལི་ཅན་ཨ་མི་རི་ཀ་གི་ཨ་ནི་གཏན་འབེབས་བྱེད་མཁན་གི་ཕོ་ཉ་ཡ་ད་ག་རེ་ཟེར་དགོས་རེད། ཡ་ག་རེ་ཟེར་དགོས་རེད། སྙན་ཞུ་ཡར་ཕུལ་སོང་ཟིག་ད་ཧྲང་ཧྲུའུ་ཟིག་ཧྲང་ཧྲུའུ་ཟིག་ཡིག་ཆ་ཡར་ཕུལ་ནོ་དོན་དག་རེད། ཅེས་སོང་ཟིག་དེ་བཤད་གི་འདུག་དེ་རེད། ད་ལུང་འདྲེན་12པ་དེ། ཨ་ནི་ད་ཀྲུང་ཧྭ་བཙན་རྒྱལ་གི་ཕྱི་འབྲེལ་ལོ་རྒྱུས་ཟེར་ཡ་དེ་གི་ཨ་ནི་བམ་པོ་གཉིས་པ་དེ་གི་ལེའུ་དྲུག་པ་གི་དོན་ཚན་25ནང་ལོགས་ན་ཡོད་པ་དང་། ཨ་ནི་ཤོག་གྲངས་136། དེ་རྗེས་ད་དེའི་བརྗོད་བྱ་དེ་ག་ནི་1863ཟླ་བ་དང་པོ་ཨ་མི་རི་ཀ་གི་གཞུང་ཚབ་ཕུ་ཨན་ཁྲིན་ཟེར་ཡ་དེ་ལ་ཨ་ནི་ཆིང་གོང་མ་གི་ཆིང་ཐུང་ཀྲི་གོང་མ་གི་ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ལ་ཕུལ་རྒྱུ་གི་ཨ་ནི་སྒེར་གི་འཕྲིན་ཡིག་ཅིག་རེད་ཤག་ད་དེའི་ནང་ལོགས་ནས་འཕྲིན་ཡིག་དེ་ནས་ག་རེ་བཤད་ཡོད། མན་ཇུ་གོང་མ་ག་རེ་བཤད་ཡོད་རེད་ཟེར་ན། ད་ཁོ་ཚོ་ཁྲིན་ཟེར་གི་འདུག་ཁྲིན་ཟེར་ཡ་དེ་ད་གོང་མ་ཁོ་རང་གིས་ཁོ་རང་ལ་ང་ཟེར་ཡ་དེ་ད་བོད་ནང་ལོགས་ནས་ཡིན་ན་གློག་བརྙན་དང་དེ་ཚོའི་ནང་ནས་བདག་ཟེར་གྱི་རེད། ད་བདག་ཟེར་ན་ད་སྤྱིར་བཏང་ང་ཚོ་ད་ཅིག་སྤྱིར་བཏང་པ་འདྲ་བོ། མི་སྤྱིར་བཏང་བ་གི་ལ་བདག་ཟེར་བཤད་ཀྱི་ཡོད་རེད་བ། ད་འདི་ནི་ཁྲིན་ཟེར་ཡ་འདི་ངས་བསམ་བློ་བཏང་ཡ་ན་ད་ལྟ་ད་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་ཟེར་ཡ་གི་ངེད་དེ་དེ་ཨ་ནི་ཅིག་ད་རྒྱལ་བ་རིན་པོ་ཆེ་དང་ཨ་ནི་དེ་ནས་ད་གོང་མ་དེ་ཚོ་རྒྱལ་པོ་དེ་ཚོ་བེད་སྤྱོད་བྱེད་ཡ་ཚིག་འདི་སྒང་ལ་ཁྲིན་ཟེར་ཡ་དེ་ངེད་ཟེར་ཡ་དེ། ད་གང་ལྟར་ཀྱང་ངས་ཨ་ནི་ད་དཔེ་དེ་ངས་ང་ལ་ཨ་ནི་གནམ་གི་ནི་བཀའ་ཕེབས་ནས་ཨ་ནི་ངས་འཛམ་གླིང་ལ་དབང་བསྒྱུར་བྱེད་ཀྱི་ཡོད་ཟེར་ད་ཚིག་དེ་བེད་སྤྱོད་བྱས་པ་རེད། ད་ལུང་འདྲེན་དེ་རེད། ཚིག་དེ་བེད་སྤྱོད་བྱས་ད་ངས་ནན་ཧོ་ད་འཛམ་གླིང་ངས་དབང་བསྒྱུར་བྱེད་ཀྱི་ཡོད་ཟེར་ཚིག་དེ་བེད་སྤྱོད་བྱས་ཡོད་རེད། དེ་འདི་སྒང་ལ་ད་ད་ལྟ་གི་ཨ་མི་རི་ཀ་གཞུང་ཚབ་དེ་གི་ད་ཡི་གེ་འདི་ཡ་ཨ་མི་རི་ཀ་སྲིད་འཛིན་ལ་ཡ་ཕུལ་དུས་སྒང་ལ། ཨ་ནི་ཁོ་རང་གིས་འགྲེལ་བཤད་ག་རེ་བརྒྱབ་ཡོད་རེད་ཟེར་ན། ད་འདི་འདྲ་གི་གཏམ་བཤད་བྱེད་ཡ་འདི་ཚོ་གལ་ཆེན་པོ་མ་ཡིན། གལ་ཆེན་པོ་མ་རེད་ཟེར་དེ་འདྲ་འགྲེལ་བཤད་བརྒྱབ། དེ་མ་ཚད་ཁོང་འགྲེལ་བཤད་ག་རེ་བརྒྱབ་ཡོད་ན། ལྟ་རྒྱ་མཐོང་རྒྱ་འདི་ད་ཆིང་གི་གོང་མ་གི་ཚིག་དེ་འཕྲིན་ཡིག་དེ་ཡར་ཕུལ་དུས་སྒང་ལ་བཤད་རྒྱུ་རེད་ཟེར། བཤད་རྒྱུ་རེད། ད་ཁོ་རང་ག་རེ་བཤད་གོ་ནོ། ད་ཆིང་གོང་མ་གི་ལྟ་རྒྱ་མཐོང་རྒྱ་དེ་འདི་འདྲ་ཙམ་ཡིན་པ་དེ་ཁྱོས་ཤེས་ན་ཨ་ནི་ཁྱོད་རང་གད་མོ་ཤོར་གི་རེད་ཟེར། ད་དེ་འདྲ་ཅིག་དེ་འདྲ་ཡ་ཤེས་རྒྱུ་རེད་ཟེར་དེ་རེད། དེ་ནས་ད་དེ་ཡིག་ཆ་འདི་ད་ལྟ་གི་ཡིན་དེ་ཨ་ནི་རྒྱ་ཡིག་ནང་ར་བསྒྱུར་ཡོད་ཡ་དེ་འདྲ་རེད་ཟེར། རྒྱ་ཡིག་ནང་ནས་འདི་ད་ཀྲུང་ཧྭ་བཙན་རྒྱལ་གྱི་ད་ཕྱི་འབྲེལ་གྱི་ལོ་རྒྱུས་ཟེར་ཡ་དེ་བམ་པོ་གཉིས་པ། ཨ་ནི་དེ་ད་ལྟ་གི་ཚོང་དོན་དཔེ་སྐྲུན་ཁང་ཟེར་ཡ་དེ་ནས་1963་གི་ལོ་པར་སྐྲུན་བྱས་ནས་དེའི་གི་ཤོག་གྲངས་148་ཡི་ནང་ལོགས་ལ་བཀོད་ཡོད་ཡ། ད་དེ་གོང་གི་གོང་མ་གི་སྐད་ཆ་དེ་ག་རེ་རེད་ན། ངས་ད་འཛམ་གླིང་དབང་སྒྱུར་བྱེད་ཀྱི་ཡོད་ཟེར་དེ་བཤད་ཡོད་ཡ་དེ་རེད། དེ་ནི་ག་ལ་ད་ལུང་འདྲེན་འདི་གཉིས་ལ་ཨ་ནི་ཡིད་ཆེས་བྱེད་ཡ་དེ། ད་1859་གི་དབྱར་ཁ་ཨ་ནི་ད་དེ་འཛམ་གླིང་འདི་ག་རེ་འཛམ་གླིང་ཟེར། འདི་ཉི་ཐ་དམག་འཁྲུག་གི་ཨ་ནི་ཉི་ཐ་དམག་འཁྲུག་ཐེངས་གཉིས་པ་དེ་ཡ་ཨ་ནི་ག་རེ་ཟེར་རེད། ད་རྗེས་ཕན་དེ་གསལ་བོ་ཆགས་ཚར་བའི་རྗེས་རེད། དེ་འདི་སྒང་ལ་ད་དེ་འདི་སྒང་ལ་འདིའི་སྐབས་སུ་ཨ་ནི་ད་རྩོམ་པ་པོ་ཁོ་རང་གི་ཚོད་དཔག་བྱེད་ཡ་ལྟར་ན། མན་ཇུ་གཞུང་གི་ཨ་ནི་དེའི་སྐབས་སུ་ད་ཅིག་གཏན་འབེབས་བྱེད་མཁན་གྱི་ཕོ་ཉ་ཟེར་ཡ་དང་། གཏན་འབེབས་ཀྱི་ད་གཏན་ཆས་ཟེར་དགོས་མ་རེད་པས། གཏན་འབེབས་བྱེད་ཡ་གི་དངོས་པོ་ག་རེ་ཕུལ་ཡོད་ན་དེའི་སྐོར་ཟེར་ཡ་དེ་ཚོ་གི་ཚིག་དེ་ཨ་ནི་དབྱིན་ཇི་དང་ཧྥ་རན་སི་ལ་འདི་ཚོ་གི་སྒང་ལ་ཨ་ནི་བེད་སྤྱོད་བྱེད་ཀྱི་མི་འདུག་ཟེར། དེ་འདི་སྒང་ལ་ད་ཡིན་ན་ཡང་ད་མན་ཇུ་གོང་མ་གི་ ད་མན་ཇུ་དེ་འདྲ་གི་གནས་སྟངས་སྒང་ནས་ད་མན་ཇུ་གོང་མ་དང་པོ་དེ་མན་ཇུ་གོང་མ་གི་ཨ་ནི་ཁོ་རང་གི་ད་ག་རེ་ཟེར་དགོས་རེད། གནམ་འོག་གི་ད་གནམ་འོག་དབང་སྒྱུར་བྱེད་ཀྱི་ཡོད་ཡ་གི་དེ་གནས་ཚུལ་དེ་ད་དབང་སྒྱུར་བྱེད་ཀྱི་ཡོད་མེད་དེ་ད་གསལ་བོ་ཚང་མ་གི་ཤེས་ཡོད་ཡ་དེ་དང་། གཉིས་པ་དེ་ད་སྐབས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། སྐབས་དེར་ད་ཚོ་ད་རྒྱ་ནག་པ་དེ་འདྲ་མང་པོ་ཨ་མི་རི་ཀ་སོང་ནས་ཨ་ནི་ད་ལས་ཀ་ལས་ནས་ཨ་ནི་དངུལ་བཟོ་གི་ཡོད་རེད། དེ་འདྲའི་སྒང་ལ་ད་མན་ཇུ་གོང་མ་གི་ཅིག་ཨ་མི་རི་ཀ་མཉམ་དུ་དམག་འཁྲུག་ཡ་དེ་འདྲ་བྱུང་མྱོང་ཡོད་མ་རེད། དེ་ཡིན་པའི་ཆ་ནས་ཨ་མི་རི་ཀ་གི་སྟོབས་ཆེན་ཡིན་མིན་དེ་ཚོ་མ་ཤེས་ན་ཡང་། མ་མཐའ་ཡང་ཨ་མི་རི་ཀ་དེ་རྩ་ས་གི་རྒྱལ་ཁབ་ཕྱུག་པོ་ཅིག་ཡིན་པ་དེ་འདྲ་ད་ཤེས་དགོས་ཡ་དེ་འདྲ་གནས་སྟངས་ཅིག་ཆགས་ཡོད་རེད། ད་ཡིན་ན་ཡང་ཨ་མི་རི་ཀ་གི་མན་ཇུ་ལ་ནམ་ཡང་དེ་ག་རེ་མན་ཇུ་ལ་དམག་རྒྱག་མེད་ཙང་། དམག་འཁྲུག་བྱུང་མེད་ཙང་། ཨ་ནི་མན་ཇུ་གི་ད་མན་ཇུ་གཞུང་གིས་ཨ་ནི་ཨ་མི་རི་ཀ་ལ་ད་བྱེད་སྟངས་དེ་འདྲ་བེད་སྤྱོད་བྱེད་ཡ་རེད། མུ་མཐུད་དུ་ཅིག་བོད་ལ་བྱེད་བྱེད་ནང་བཞིན་བོད་དང་བལ་ཡུལ་དང་། ཨ་ནི་ད་ལྟ་གི་ད་རྒྱལ་ཁབ་ཆུང་ཆུང་ཁོ་ཁྲིའི་རྒྱལ་ཁབ་ཆུང་ཆུང་དེ་ཚོ་ཞན་ལོ་ལ་སོགས་པ་དེ་ཚོ་བྱེད་ཡ་ནང་བཞིན་ཨ་ནི་བྱེད་དགོས་རེད། ང་དཔེ་དེ་གནམ་འོག་ངས་དབང་སྒྱུར་བྱེད་ཀྱི་ཡོད་ཟེར་དེ་འདྲ་བཤད་ཀྱི་ཡོད་རེད། ད་ལུང་འདྲེན་11་ནང་ལོགས་ནས། ད་དེ་ཨ་མི་རི་ཀ་གི་མི་གིས་ག་རེ་ཧ་གོ་བ་རེད་ན། ཁོ་རང་ཚོ་གི་གཞུང་ཚབ་དེ་ལ་ཨ་ནི་གཞུང་ཚབ་ཨ་ནི་རྒྱ་ནག་སོང་བའི་རྒྱ་ནག་གིས་ཁོ་རང་ཚོ་མིང་དེ་བཏགས་ཡ་དེ་ག་རེ་བཏགས་རེད་ན། གཏན་འབེབས་བྱེད་མཁན་གྱི་ཕོ་ཉ་ཟེར་ཨ་ནི་དེ་འདྲ་བྱས་ནས་བཏགས་མ་ཚད། ཨ་ནི་མི་མང་ལ་དེ་འདྲ་བསྒྲགས་ཡོད་ཡ་དང་དེ་འདྲ་བྱས་ཡོད་ཡ་ཨ་མི་རི་ཀ་ཤེས་ཡོད་རེད་ཟེར། གཉིས་པ་སྒང་ནས་ཨ་ནི་ད་ལུང་འདྲེན་12་པ་དེའི་ནང་ལོགས་ནས་ཨ་ནི་ད་གོམ་གང་མདུན་སྤོས་ཀྱི་ཐ་ན་ད་1863་གི་སྐབས་སུ་ཨ་ནི་ཆིང་གོང་མ་གི་ག་རེ་ཟེར་དགོས་རེད། ཨ་མི་རི་ཀ་སྲིད་འཛིན་ལ་ཨ་ནི་རྣམ་འགྱུར་ག་རེ་བཏོན་ཡོད་རེད་ན། འཛམ་གླིང་འདི་ངའི་གོང་མ་ང་གིས་ཨ་ནི་དབང་སྒྱུར་བྱེད་ཀྱི་ཡོད་ཟེར། ངས་དབང་སྒྱུར་བྱེད་ཀྱི་ཡོད་ཟེར། ཨ་ནི་དེ་འདྲ་སྐད་ཆ་བཤད་ཡོད་ཡ། ད་འདི་ཚོ་ཧང་སང་ཡ་གི་ཚད་ལས་བརྒལ་ཡ་སྐད་ཆ་འདི་འདྲ་བཤད་ཡོད་ཡ། དེ་འདྲ་བཤད་ཡ་རེད་དེ། ཨ་མི་རི་ཀ་གི་མི་གིས་ཨ་ནི་གད་མོ་ཅིག་ཤོར་ནས་ནི་བཞག་བཞག་མ་གཏོགས། དེ་ལ་ཅིག་བདེན་པ་ཡིན་པ་དང་། དེ་ལ་ཅིག་ག་རེ་ཟེར་དགོས་རེད། ཅིག་བདེན་པ་ཡིན་ཡ་དང་། ཡང་ན་དེ་ཅིག་ག་རེ་ཟེར་དགོས། ནན་ཏན་གྱི་སྐད་ཆ་ཅིག་ཡིན་པ་ཚད་ཟིན་ཡོད་མ་རེད། ཡ་མེད་ཁོ་རང་བཏང་བཞག་བཞག་པ་རེད། དེ་རེད། དེ་འདྲའི་སྒང་ལ་ད་ང་ཚོས་ད་ལྟ་ཡང་བསྐྱར་ང་ཚོའི་བམ་པོ་གསུམ་པ་གི་ལེའུ་གསུམ་པ་གི་དོན་ཚན་བཞི་པ་གི་ནང་ལོགས་ནས་བཤད་ཡ་ནང་བཞིན་ནི། ད་སྐབས་དེར་ད་ཚོ་མན་ཇུ་གི་ས་གནས་དཔོན་རིགས་དེ་ཚོ་གི་ ཨ་ནི་དཔེ་དེ་དབྱིན་ཇིའི་གི་གཞུང་ཚབ་དེ་འདྲ། སྐུ་ཚབ་དེ་འདྲ་ཡོང་དུས་སྒང་ལ་ཨ་ནི་ཁོང་ཁྲོ་ཟ་ཡ་དང་། ད་ནང་བཞིན་ད་བམ་པོ་གསུམ་པ་གི་ལེའུ་གསུམ་པའི་དོན་ཚན་བཞི་པ་ནང་ལོགས་ནས་ཡང་སྐད་དུ་ད་ལྟ་དབྱིན་ཇིའི་གི་ག་རེ་ཟེར་རེད། དབྱིན་ཇིའི་གི་ཨ་ནི་མན་ཇུ་གོང་མ་ལ་ད་གཞུང་གི་ད་གཞུང་འབྲེལ་གི་ཡི་གེ་ཕུལ་དུས་སྒང་ལ་ཨ་ནི་ད་རྒྱལ་ཁབ་དང་རྒྱལ་ཁབ་གི་གནས་སྟངས་འདྲ་མཉམ་གི་གནས་སྟངས་གི་ནང་ནས་ཨ་ནི་ཡི་གེ་བྲིས་ཡོད་ཙང་། ཨ་ནི་མན་ཇུ་གོང་མ་དཔེ་དེ་ཁོང་ཁྲོ་ཟ་ནས་ཁོ་ཚོ་མར་ཕུད་བཞག་དེ་འདྲ་གི་གནས་སྟངས་དེ་ཚོ་ད་དེ་ཚོ་ཡང་ང་ཚོ་ཞིབ་ལྟ་ཅིག་བྱེད་དགོས་ཡ་ཐུག་གི་ཡོད་རེད་ཟེར་དེ་རེད། ད་གང་ལྟར་ཀྱང་གོང་གི་ད་དཔེ་མཚོན་འདི་གཉིས་ཀྱིས་ཨ་ནི་ད་གསལ་བོ་ར་སྤྲོད་བྱེད་ཡ་དང་བདེན་དཔང་བྱེད་ཡ་དེ། མན་ཇུ་སྲིད་གཞུང་གི་རྒྱལ་ཁབ་ག་འདྲ་ཅིག་ཡིན་ན། རྒྱལ་ཁབ་ཟེར་ཨ་མི་རི་ཀ་ཡིན་ན་འདྲ། བོད་ཡིན་ན་འདྲ། ཨ་ནི་ད་ལྟ་ཞན་ལོ་ལ་སོགས་པ་རྒྱལ་ཁབ་ཆུང་ཆུང་དེ་འདྲ་སུ་ཅིག་ཡིན་ན་ཡང་རྒྱལ་ཁབ་ཚང་མ་ལ་ཁོ་རང་གི་དབང་སྒྱུར་བྱེད་ཡ་གི་དབང་ཆ་ཡོད་ཟེར་དེ་བསྒྲགས་ཀྱི་ཡོད་རེད་ཟེར། ད་ཡིན་ན་རྒྱལ་ཁབ་དེ་ཚོས་དེ་འདྲ་བྱེད་དུས་སྒང་ལ་རྒྱལ་ཁབ་མང་ཆེ་བ་གིས་དེ་ལ་ཨ་ནི་གསལ་བོ་བྱས་ནས་ངོ་རྒོལ་བྱེད་ཡ་དང་། དེ་འདྲ་བྱེད་མཁན་ཡོད་མ་རེད་ཟེར། མང་ཆེ་བ་དེ་ཡ་མེད་ཁོ་རང་བཏང་བཞག་ཡོད་རེད་ཟེར། དེ་འདྲ་ཡིན་དུས་སྒང་ལ། ད་དེ་འདྲ་གི་གནས་སྟངས་ཆགས་དུས་སྒང་ལ་དེའི་གི་ཨ་ནི་མན་ཇུ་སྲིད་གཞུང་གི་ངོས་ནས་རྒྱལ་ཁབ་དེ་ལ་ཅིག་དབང་སྒྱུར་བྱེད་ཡ་སྟོབས་ཤུགས་ཡོད་ཡ་དང་ནུས་པ་ཡོད་ཡ་དེ་འདྲ་རྩ་བ་ཉིད་ནས་མཚོན་གི་ཡོད་མ་རེད་ཟེར། འོ་ཡ། ད་ལྟ་ཨ་མི་རི་ཀ་དང་འབྲེལ་བ་ཡོད་ཡ་གི་དཔེ་མཚོན་དེ་འདི་འདྲ་འདྲ་བོ་ཅིག་བྱས། དེ་ནས་ངས་པར་ཅིག་བརྒྱབ་ནས་ད་ལྟ་འདི་དབྱིན་ཇི་གི་ཡིག་ཆ་དེ་ཚོ་གི་མིང་དང་དེ་ཚོ་ཁུར་དགོས། ཨ་ནི་དབྱིན་ཇི་གི་ལ་དབྱིན་ཇི་ཀློག་མཁན་དང་ཡང་དེ་ཚོ་དོ་སྣང་ཡོད་མཁན་དེ་ཚོ་ཡིག་ཆ་འདི་གཉིས་ཟུར་ལྟ་བྱས་ན་འགྲིག་གི་ཡོད་རེད། ཟུར་ལྟ་བྱས་ན། ཨོ་ཡ། ད་དེ་རིང་ངོ་སྤྲོད་བྱེད་ཡ་དེ་འདི་འདྲ་འདྲ་བོ་ཅིག་བྱས། ད་དེའི་ཞོར་ལ་ད་དེབ་འདིའི་ནང་ལོགས་ལ་ནི་ད་ཅིག་བོད་ཀྱི་ད་གཞུང་འབྲེལ་གྱི་མི་སྣ་ཟེར་ན་འདྲ། ཨ་ནི་ད་ག་ནང་བཞིན་ད་གཙོ་བོ་དེ་རྒྱལ་དབང་སྐུ་ཕྲེང་ལྔ་པ། དེ་ནས་རྒྱལ་དབང་སྐུ་ཕྲེང་13པ། ཨ་ནི་མན་ཇུ་པེ་ཅིན་ལ་སོང་ནས་ཨ་ནི་མན་ཇུ་གོང་མ་མཇལ་འཕྲད་གནང་ཡ་དེའི་སྐོར་ད་དེབ་འདིའི་ནང་ལོགས་ལ་ཨ་ནི་བེད་སྤྱོད་དྲངས་ཡོད་མ་རེད། འགྲེལ་བཤད་བརྒྱབ་ཡོད་མ་རེད། ད་རྒྱུ་མཚན་ག་རེ་རེད་ན། ངས་གོང་ནས་ཐེངས་མ་ཁ་ཤས་ལ་ཞུས་ཡ་ནང་བཞིན། ད་སྐབས་དེར་ད་ཚོ་མན་ཇུ་གོང་མ་གི་ད་དབྱིན་ཇི་ལྟ་བུ། འཇར་མན་ནི་ལྟ་བུ། ད་དེ་ནས་ད་ག་ནང་བཞིན་ད་ཨ་མི་རི་ཀ་ལྟ་བུ་དེ་འདྲ་གི་སྟོབས་ཆེན། སྐབས་དེར་ད་ཚོ་གི་སྟོབས་ཆེན་རྒྱལ་ཁབ་དེ་ཚོ་ལ་བྱེད་སྟངས་དེ་ལ་བལྟས་ཡ་ཡིན་ན། ད་བོད་དང་ཨ་ནི་ཅིག་ཁོ་རང་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་བྱེད་སྟངས་དེ་རང་བཞིན་གྱི་གསལ་བོ་ཆགས་ཀྱི་ཡོད་ཙང་། ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། མན་ཇུ་གཞུང་གི་བྱེད་སྟངས་དེ་གསལ་བོ་ཆགས་ཡིན་ན། ཨ་ནི་དེ་ད་བོད་ཀྱི་ད་རྒྱལ་དབང་རིམ་བྱོན་མཇལ་འཕྲད་གཏོང་ཡ་དང་། ཨ་ནི་བོད་ཀྱི་ད་གཞུང་འབྲེལ་གྱི་མི་སྣ་དེ་ཚོ་མན་ཇུ་གི་འགྲེལ་བཤད་ག་རེ་རྒྱག་ཡ་ན། ད་དེ་ཚོ་གསལ་བོ་རང་བཞིན་གྱི་ཆགས་ཡོང་གི་རེད། དེ་འདི་སྒང་ལ་ད་མི་མང་པོ་ཅིག་གིས་སྐད་ཆ་དྲིས་ཡ་དེ་རེད། ད་རྒྱལ་དབང་སྐུ་ཕྲེང་ལྔ་པ་གི་མཇལ་འཕྲད་དེ་སྐོར་ལ་ག་འདྲ་བྲིས་ཡོད་རེད་ཟེར། ད་དེ་བྲིས་ཡོད་མ་རེད། ག་རེ་ཟེར་ན། ད་མན་ཇུ་གཞུང་གི་དབྱིན་ཇི་དང་ནུབ་ཕྱོགས་ཀྱི་སྟོབས་ཆེན་རྒྱལ་ཁབ། ད་ག་ནང་བཞིན་ད་སྐབས་དེར་ད་འཛམ་གླིང་ན་དཔེ་དེ་ད་ཨང་དང་པོ་མིན་ན་དང་པོ་གི་གྲས་ཡ་སླེབས་ཡ་གི་དེ་འདྲ་གི་རྒྱལ་ཁབ་དེ་ཚོ་ལ་བྱེད་སྟངས་དེ་གི་རང་བཞིན་གི་ད་བོད་དང་བལ་ཡུལ་དང་འདི་འདྲ་གི་རྒྱལ་ཁབ། ཁྱིམ་མཚེས་རྒྱལ་ཁབ་དང་རྒྱལ་ཁབ་ཆུང་བ་དེ་ཚོ་ལ་ད་རང་བཞིན་གི་དེ་འདྲ་བྱེད་གི་ཡིན་པ་དང་། དེ་འདྲ་བྱེད་ཡ་དེ་གི་ཡང་དབང་སྒྱུར་དང་དེ་ཚོ་མཚོན་གི་མེད་ཡ་དེ་རང་བཞིན་གི་གསལ་བོ་ཆགས་ཀྱི་ཡོད་རེད། ད་ད་རེས་ཞོར་ནས་ངས་ད་ལྟ་འདི་མན་ཇུ་གི་ད་ཆིང་ཧྲི་ལུའུ་ཟེར་ཡ། ཆིང་གི་དངོས་བཀོད་ལོ་རྒྱུས་ཟེར་ཡ། ད་ཆིང་ཧྲི་ལུའུ་འདི་དང་པོ་ནས་ཉན་ཡོད་མཁན་ཡིན་ན། ད་ཡིག་ཆ་འདི་གལ་ཆེན་པོ། འདིའི་གལ་ཆེན་རང་བཞིན་འདི་ད་ཕལ་ཆེར་ངོ་སྤྲོད་བྱས་ཚར་རེད། འདི་ད་ཅིག་མན་ཇུ་གི་གོང་མ་སོ་སོ་གི་ཨ་ནི་ད་རྒྱུན་ལྡན་གི་ག་རེ་ཟེར་དགོས་རེད། ཅིག་བཀའ་ཕེབས་ཡ་དང་ཡ་སྙན་ཞུ་འབྱོར་ཡ་ལ་སོགས་པ་དེ་ཚོ་གི་ཡིག་ཆ། གདོད་མའི་ཡིག་ཆ་དེ་ཚོ་གཞིར་བཟུང་ནས་མར་སྒྲིག་རྒྱུ་དེ་འདྲ་ཅིག་རེད། དེ་ནས་ག་ད་འདིའི་གི་ཡིག་ཆ་འདི་གི་ཚད་ལྡན་རང་བཞིན་དང་ཁུངས་བཙན་རང་བཞིན་དེ་ངོ་མ་ངོ་སྤྲོད་བྱས་ཚར་རེད། ད་གང་ལྟར་ཀྱང་དེའི་ནང་ལོགས་ན་ད་ལྟ་ཆིང་ཧྲི་ལུའུ་ཟེར་ཡ་འདིའི་ནང་ལོགས་ནས་རྒྱལ་དབང་སྐུ་ཕྲེང་ལྔ་པ། མན་ཇུ་གོང་མ་ཧྲུང་ཀྲི་མཉམ་དུ་མཇལ་ཡ་གི་ད་དེའི་སྔ་རྗེས་ཀྱི་གནས་སྟངས་ཁ་ཤས་ཅིག་ངོ་སྤྲོད་བྱས་ན་བསམ་སོང་། དེ་ངོ་མ་ནས་དྲན་བསྡད་ཡོད། ད་ལྟ་གི་གོང་གི་ངོ་སྤྲོད་བྱེད་ཡ། ཕྱི་རྒྱལ་དང་མན་ཇུ་གི་འབྲེལ་བ་དང་མཇལ་སྟངས་དང་སྣེ་ལེན་བྱེད་སྟངས་དང་ཚིག་བེད་སྤྱོད་བྱེད་སྟངས་དེ་ཚོ་དང་འབྲེལ་བ་ཆགས་ཀྱི་ཡོད་ཙང་། འདི་ནས་མར་ཟུར་ནས་ངོ་སྤྲོད་བྱེད་ཅིག་བྱས་ན་བསམ་སོང་། ད་ཆིང་ཧྲི་ལུའུ་གི་ནང་ལོགས་ལྟ་ཡོང་དུས་སྒང་ལ། ཁོ་རང་ཚོ་གི་ད་རྒྱལ་དབང་སྐུ་ཕྲེང་ལྔ་པ་སྐོར་ཁ་ཤས་ཅིག་བཀོད་འདུག་གནས་སྟངས་ཁ་ཤས་ཅིག་བཀོད་འདུག་དཔེར་ན་ད་ཁོ་རང་ཚོ་གི་ཡིག་ཆ་ཐད་ནས་ཡིག་ཆ་ནང་བལྟས་ན་1652་ཟླ་བ་2་ཚེས་9་ལ་ཨ་ནི་རྒྱལ་དབང་སྐུ་ཕྲེང་ལྔ་པ་ད་བླ་མ་ཆེ་ནས་ཕར་རྒྱ་ནག་ཕེབས་ཡ་དེ་ཨ་ནི་བླ་མ་ཆེ་རེད་ཟེར། དེ་ནས་ཨ་ནི་ཆིབས་བསྒྱུར་གནང་བ་རེད་ཟེར་དེ་བཤད་ཀྱི་འདུག་དེ་ནས་ད་1652་ཟླ་བ་10་པ་གི་ཚེས་1་གི་ཉི་མ་ཨ་ནི་ད་རྒྱལ་དབང་སྐུ་ཕྲེང་ལྔ་པ་གི་ཡར་མན་ཇུ་ལ་ཨ་ནི་ཕྱག་ཕྲེང་ཅིག་ཕུལ་འདུག་དེའི་ནང་ལ་ནི་ད་རྒྱལ་དབང་སྐུ་ཕྲེང་ལྔ་པ་ག་རེ་གསུངས་འདུག་ཟེར་ན། ད་མན་ཇུ་གོང་མ་དང་ང་གཉིས་ག་བ་མཇལ་འཕྲད་གནང་གི་ཡིན་ཟེར། ག་བ་ཐུག་གི་ཡིན་ཟེར། ག་བ་ཐུག་གི་ཡིན་ཟེར། ད་དེའི་དང་པོ་ནི་ཁོ་ཚོ་ག་རེ་ཟེར་དགོས་རེད། མར་མན་ཇུ་གི་གདན་འདྲེན་བྱས་ཡིན་ལབ་དགོས་རེད་པ། ད་གདན་འདྲེན་བྱས་དུས་སྒང་ལ་ཨ་ནི་མར་ཤར་རྒྱག་རྒྱལ་བ་རིན་པོ་ཆེ་མར་ཆིབས་བསྒྱུར་རྒྱལ་དབང་སྐུ་ཕྲེང་ལྔ་པ་ཆིབས་བསྒྱུར་གནང་ནས་པེ་ཅིན་ན་འགྲོ་ཡ་དེ་འདྲ་གི་འཆར་གཞི་འདྲ་བོ་མི་འདུག་ཡིག་ཆ་ནང་མི་གསལ། རྒྱུ་མཚན་ག་རེ་ཟེར་ན་ད་ལྟ་གི་གོང་ནས་ངས་བཤད་ཡ་ན་1652་ཟླ་བ་10་པའི་ཚེས་1་གི་ཉི་མ་རྒྱལ་བ་རིན་པོ་ཆེའི་ཕྱག་ཕྲེང་ཅིག་མར་མན་ཇུ་གཞུང་ལ་འབྱོར་འདུག་དེའི་ནང་ལ་ག་རེ་བཤད་ཀྱི་འདུག་ཟེར་ན། ང་ཚོ་ག་བ་ཐུག་གི་ཡིན་ཟེར། ང་གཉིས་ག་བ་ཐུག་གི་ཡིན་ཟེར། ད་གཅིག་དེ་ད་ལྟ་桂花城ཟེར་ཡ། 桂花城ཟེར་ཡ་འདི་ད་ལྟ་ད་ནང་སོག་གི་རྒྱལ་ས་ཧོ་ཧི་ཧོ་ཐོ་ཟེར་ཡ་དེ་ཡིན་ཟེར་གྱི་འདུག་ད་ང་ཚོ་དེ་ཐུག་གི་ཡིན་པས། ཡང་ན་ཏེ་ག་ཟེར་ཅིག་འདུག་དེ་ནང་སོག་གི་ས་ཆ་ཅིག་རེད་ཤག་ད་ལྟ་གི་ཧོ་ཧི་ཧོ་ཐོ་དང་འདི་ཚོ་ཐག་རིང་པོ་ད་ཞེ་དྲག་ཡིན་ས་མ་རེད། ངས་ཏེ་ག་ཟེར་ཡ་འདི་ཁ་སང་དེ་རིང་གི་ས་ཆ་ག་བ་རེད་ཟེར་ཅིག་འཚོལ་ཡིན། ད་ལྟ་རག་མ་སོང་། ད་དུས་ཚོད་མི་འདུག་ཡིག་ཆ་དེ་འཚོལ་ཡ་དེ་འདྲ་རག་མ་སོང་། ད་ཡང་དོ་སྣང་བྱེད་མཁན་དང་དེ་མཁྱེན་མཁན་ཡོད་ན་ཨ་ནི་འདི་ནང་ལ་གསལ་བཤད་བྱེད་ཐུབ་ན་དཔེ་ཡག་པོ་རེད་བསམ་གི། ད་གང་ལྟར་ཀྱང་རྒྱལ་བ་རིན་པོ་ཆེ་གིས་རྒྱལ་དབང་སྐུ་ཕྲེང་ལྔ་པ་གི་སྐབས་དེ་ལ་ད་ང་བླ་མ་ཆེ་ཚར་ཡིན། ངོ་མ་ནས་བླ་མ་ཆེ་ཚར་བ། ད་ལམ་ཁ་ནས་ད་འཕྲིན་ཡིག་བཏང་རྒྱུ་དེའི་ནང་ལ། ད་ང་ཚོ་ག་བ་ཐུག་གི་ག་བ་ཐུག་འཕྲད་བྱེད་ཀྱི་ཡིན། ད་ལྟ་桂花城ཟེར་ད་ཧོ་ཧི་ཧོ་ཐོ་ནས་ཐུག་གི་ཡིན་པས། ཨ་ནི་ཏེ་ག་ཟེར་ཡ་དེ་ནས་ཐུག་གི་ཡིན། དེ་འདྲ་གི་ད་འཕྲིན་ཡིག་ཅིག་བཏང་འདུག་ཡིན་ན་འཕྲིན་ཡིག་ལ་ད་མན་ཇུ་ཁོ་རང་གི་བཤད་སྟངས་ག་རང་རེད་བ། ཨ་ནི་ཁོ་རང་ཚོ་གི་བེད་སྤྱོད་དེ་ག་རེ་བྱས་ཡོད་རེད་ཟེར་ན། སྙན་ཞུ་ཕུལ་དོན་ལ་ཟེར། ད་ཙི་ཟེར་ཡ་དེ་རེད། ཙི་ཟེར་ན་དངོས་གནས་བྱས་ན་ཁོ་རང་ཚོ་གི་བློན་པོ་དེ་ཚོ་ཡ་སྙན་ཞུ་ཕུལ་རྒྱུ་དེ་ལ་ཙི་ཟེར་ཡོད་དེ། ད་གང་ལྟར་ཀྱང་འདི་རྒྱལ་བ་རིན་པོ་ཆེ་གི་ཕྱག་ཕྲེང་ཅིག་རེད། ད་ག་བ་ཐུག་གི་ཡིན་ཟེར། ང་གཉིས་ད་འདི་ལྟ་ཡོང་དུས་སྒང་ལ་ཨ་ནི་པེ་ཅིན་དང་པོ་ནས་པེ་ཅིན་ནས་མཇལ་འཕྲད་གནང་ཡ་དང་དེ་ཚོ་གི་འཆར་གཞི་དེ་མེད་ཡ་འདྲ་བོ་ཅིག་རེད་ཤག་མེད་ཡ་གསལ་བོ་རེད་ཤག་དེ་ནས་ད་ཆིང་གི་སྐབས་དེ་ད་ཚོ་ག་རེ་བཤད་འདུག་ན། ད་ད་ལྟ་ཆིང་གི་གཞུང་ནས་མན་ཇུ་གཞུང་གི་གཞུང་ནས་ད་ད་ལྟ་པེ་ཅིན་རྦད་དེ་ད་རྒྱ་ནག་ཟེར་དགོས་མ་རེད། མན་ཇུ་རྒྱ་ནག་ནང་ལོགས་ད་ནང་ལོགས་ནས་རྦད་དེ་ནུབ་དང་ལྷོ་གི་ཕྱོགས་ལ་ནི་དམག་འགྲོ་གི་ཡོད། དམག་རྒྱག་གི་ཡོད་ཡ་དང་། དེ་འདྲ་ཡིན་དུས་སྒང་ལ་ད་རྦད་དེ་དེ་ཨ་ནི་དེ་རྐུན་ཇོག་ལ་སོགས་པ་དེ་འདྲ་མང་པོ་ཡིན་དུས་སྒང་ལ་ཨ་ནི་ག་རེ་ཟེར། ཅིག་ད་ཁོ་ཚོ་འདི་ག་རེ་འཁྲུག་པ་ད་ཁོ་ཚོ་གི་དེ་མན་ཇུ་གི་ཚིག་གི་ནང་ལོགས་ན་མཐའ་མཚམས་བརྒལ་ནས་མཐའ་མཚམས་དེ་འཛིན་ཡ་དེ་ད་ཅིག་རྒྱ་དང་ད་སོག་པོ་ཡང་ན་མན་ཇུ་གི་ས་མཚམས་དེ་འདྲ་བྱས་ནས་ཡོད་ས་རེད། འཁྲུག་པ་དེ་ད་ང་ཚོ་ས་མཚམས་ནས་ས་མཚམས་བརྒལ་ནས་ཐུག་ཡ། དེ་ས་མཚམས་རྒྱལ་མཚམས་ས་མཚམས་ཀྱི་ཕྱི་ལོགས་ནས་ཐུག་ན་ཟེར། དེ་འདྲ་གལ་ཏེ་ད་ཅིག་དགྲ་འདྲེ་རུ་དེ་འདྲ་གི་དོན་རྐྱེན་འདྲ་བོ་མ་བྱུང་བ་ཡིན་ན་ཨ་ནི་དེ་ནས་ཐུག་ན་འགྲིག་གི་འདུག་ཟེར། ཁོ་དེ་འདྲ་ཡིག་ཆ་ནང་བཀོད་འདུག་དེ་ནས་ད་ང་ཚོ་གི་ལོ་རྒྱུས་ནང་རྩོད་པ་བྱས་བསྡད་ཡོད་ཡ་དང་ཅིག་མང་པོ་བགྲོ་གླེང་བྱས་བསྡད་ཡོད་དེ་རེད། ད་རྒྱལ་དབང་སྐུ་ཕྲེང་ལྔ་པ་གདན་འདྲེན་བྱེད་དགོས་ཡ་གི་དམིགས་ཡུལ་དང་རྒྱུ་མཚན་ལ་སོགས་པ་ད་དེ་མང་པོ་ཅིག་རྩོད་པ་བྱས་བསྡད་དེ་རེད། ད་དེ་གསལ་བོ་རེད་ཤག་མན་ཇུ་ཁོ་རང་ཚོ་གི་ད་དཔེར་ན་དཔེ་གཅིག་དྲངས་ན་1652་ཟླ་བ་10་པའི་ཚེས་5་གི་ཉི་མ་ཆིང་ཧྲི་ལུའུ་གི་ནང་ལ་གོ་རྒྱུ་དེ་ག་རེ་གོ་འདུག་ཟེར་ན། ད་ལྟ་ཁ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 ་ཟེར་འདྲ་ད་ཁ་ཁ་སོག་པོ་དེ་ཚོ་ང་ཚོ་དབང་འོག་ལ་བསྡུ་ཐུབ་ཡོད་མ་རེད་ཟེར། ད་སོག་པོ་འདི་ཚོ་གི་ད་མི་གཅིག་གི་སྐད་ཆ་ཁོ་ན་ཉན་དགོས་པ་རེད་ཟེར། དེ་སུ་རེད་ཟེར་ན་ད་བླ་མ་ཏཱ་ལའི་བླ་མ་སྐད་ཆ་ཉན་དགོས་པ་རེད་ཟེར། དེ་འདྲའི་སྒང་ལ་ད་ད་རེས་ཏཱ་ལའི་བླ་མ་གདན་འདྲེན་བྱེད་དགོས་ཡ་དེ་ད་ཡང་ཁོ་ཚོ་གདན་འདྲེན་བྱེད་དགོས་མ་རེད། ད་ཁོ་རང་ཚོ་ཚིག་དེ་དཔེ་བེད་སྤྱོད་བྱེད་ཡ་དེ། ད་གོང་གི་ང་ཚོ་ངོ་སྤྲོད་བྱས་ནང་བཞིན་རེད། ཁོ་ཚོ་ཡིག་ཆ་ནང་ལ་བེད་སྤྱོད་བྱེད་དུས་ཀྲའོ་ཟེར། ཀྲའོ་ཟེར་ན་ཀྲའོ་ཅན་ཟེར་ན་ད་མར་མགོ་བཏང་ནས་མར་ཤོག་ལབ་ཡ་འདྲ་བོ་དེ་འདྲ་བྱེད་དགོས་པ་རེད། ད་ཏཱ་ལའི་བླ་མ་དེ་འདྲ་བྱེད་དགོས་ཡ་གི་རྒྱུ་མཚན་དེ། ད་སོག་པོ་གི་ཆེད་ཡིན་པ་ད་དེ་གསལ་བོ་རེད་ཤག་ད་གོང་མ་ངོ་མ་གི་སྐབས་ནས་ཨ་ནི་དེ་འདྲ་གི་འཆར་གཞི་ཡོད་རེད་དེ། ད་ཡིན་ན་གོང་མ་ད་གྲོངས་སོང་བ་རེད་ཟེར། དེ་འདི་སྒང་ལ་ད་རྗེས་ནས་ཨ་ནི་རྒྱལ་ཚབ་གི་ཨ་ནི་ད་རྒྱལ་བ་རིན་པོ་ཆེ་གདན་འདྲེན་བྱེད་ཡ་གི་དེ་འདྲ་གོ་སྐབས་བྱུང་ནས་ཨ་ནི་གདན་འདྲེན་བྱེད་ཡ་རེད་ཟེར། ད་ད་རེས་ཡ་ཆིབས་བསྒྱུར་གནང་གི་ཡོད་རེད་ཟེར། ད་གོང་མ་ང་ཡི་སྐབས་ལ་ཨ་ནི་ད་ཅིག་མར་སྐད་བཏང་ནས་ད་ཁོ་ཚོ་ཀྲའོ་ཀྲི་ཟེར་ན་ཀྲའོ་ཅན་ཟེར་ན་ད་ཅིག་མར་སྐད་བཏང་ནས་མར་ཤོག་ལབ་ནས་ཨ་ནི་ཡོང་བ་རེད་ཟེར་ཏེ། དེ་འདི་སྒང་ལ་ད་གོང་མ་ང་གི་ཟེར་གོ་ད་མན་ཇུ་གོང་མ་གི་ང་ད་ཐའན་ཚན། པིན་ཝེ་ཟེར་གི་འདུག་པིན་ཝེ་ཟེར་གི་འདུག་ད་ཐའན་ཚན་ཟེར་དགོས་མ་རེད་པས། ཐའན་ཚན་ལ་སོང་ནས་ཨ་ནི་ཁོང་སྣེ་ལེན་བྱེད་ཡག་གི་འདོད་པ་ཡོད་ཟེར། དེ་ཡིན་པའི་ཆ་ནས་ད་ད་རེས་ངས་ད་ཁོ་རང་ཚོ་ཚིག་བེད་སྤྱོད་བྱེད་སྟངས་དེ་རེད། བཀའ་བཏང་ནས་ཟེར་གོ་རེད། ད་བཀའ་བཏང་ནས་ཏཱ་ལའི་བླ་མ་ཨ་ནི་ད་ཐའན་ཚན་ནས་བཞུགས་རོགས་གནང་ཟེར་དེ་འདྲ་བཀའ་བཏང་ཡོད་ཟེར། ད་ཁོ་རང་ཚོ་ནང་ལོགས་ནས་བགྲོ་གླེང་བྱེད་རྒྱུ་ཡིག་ཆ་རེད། ད་ཡིན་ན་ལ་ད་ལོ་བས་དེ་མན་ཇུ་གི་ད་རྒྱལ་ཁབ་ནང་ལོགས་ལ་ཨ་ནི་ཐན་པ་འདྲ་བྱུང་ནས་ཨ་ནི་བས་དེ་ད་འབྲུ་རིགས་དེ་ཚོ་ལོ་ཏོག་དེ་ཚོ་ཡག་པོ་བྱུང་མེད་ཡ། དེ་མ་ཚད་ད་ཏཱ་ལའི་བླ་མ་མཉམ་དུ་ཡོང་མཁན་ལ་མི་3000་འདྲ་བོ་བྱུང་འདུག་ད་མི་མང་པོ་འདུག་ཟེར། ད་དེ་ང་ཚོ་ལ་བས་དེ་ཕན་པ་མི་འདུག་ཟེར། ད་མི་མང་པོ་འདུག་དེ་ཕན་པ་མི་འདུག་ཟེར། དེ་འདི་སྒང་ལ་ད། ད་ཡིན་ན་ཡང་ད་ཏཱ་ལའི་བླ་མ་ངས་ག་རེ་ཟེར་དགོས་རེད། ངས་སྐད་བཏང་བ་རེད། ད་ངས་མཇལ་འཕྲད་གནང་ཡ་སྐད་བཏང་བ་རེད། ད་ང་སོང་ནས་ཨ་ནི་སྣེ་ལེན་མ་བྱས་ན་འགྲིག་གི་མི་འདུག་ཟེར། ངས་སྣེ་ལེན་མ་བྱས་ཡ་ན་ཕལ་ཆེར་ཏཱ་ལའི་བླ་མ་ཨ་ནི་ལམ་ཁ་ནས་ཕར་ལོག་འགྲོ་ཡ་ཉེན་ཁ་འདུག་ཟེར། ད་ཏཱ་ལའི་བླ་མ་ཕར་ལོག་འགྲོ་ཡ་ཡིན་ན། དེའི་ཉིན་དུ་ཨ་ནི་ད་ཁ་ཁ་སོག་པོ་ཁ་ཁ་འདི་ཚོས་ང་ཚོ་ལ་མགོ་བཏགས་ཡ་དང་ད་ང་ཚོ་མངའ་ཁོངས་ནང་ཡོང་གི་མ་རེད་ཟེར། དེ་འདི་སྒང་ལ་ད་ང་གོང་མ་ཞུ་བ་ང་དངོས་སུ་སྣེ་ལེན་བྱེད་གི་མ་སོང་ན་འགྲིག་གི་འདུག་ཨེ། ད་གོང་མ་གི་མ་བློན་ཆེན་འདི་ཚོ་ལ་ད་འདི་འདྲ་གི་གྲོས་གཞི་དེ་ཐོན་ནས་ཨ་ནི་མ་གྲོས་བསྡུར་བྱེད་གི་རེད། ད་གྲོས་བསྡུར་བྱེད་གི་རེད་དེ་སྒང་ལ་ཨ་ནི་ད་མན་ཇུ་གི་བློན་པོ་མང་པོ་ཞིག་གིས་ད་ཁོ་རང་ཚོ་གི་བཤད་ཡ་ལ་དཔེ་དེ། ད་ཁོ་རང་ཚོ་རྡོག་རྡོག་ག་རེ་བཤད་གི་འདུག་ན། ད་ཏཱ་ལའི་བླ་མ་ད་རེས་ང་ཚོ་གདན་འདྲེན་བྱས་རེད་ཟེར། ང་ཚོ་ཐེ་བྱེད་དགོས་རེད་ཟེར། གོང་མ་ཡ་ད་ཏཱ་ལའི་བླ་མ་ང་ཚོ་གདན་འདྲེན་བྱས་ནས་ཕེབས་ཡོད་རེད་ཟེར། ད་ད་ལྟ་ཐའན་ཚན་ནས་དེ་འདྲ་ཞིག་བསྡད་ན་ཨ་ནི་ཁོ་རང་ད་གོང་མ་དེ་སོང་ནས་ཨ་ནི་མཇལ། དེ་བྱས་ནས་ཨ་ནི་ཁོ་རང་གལ་ཏེ་རྒྱ་ནག་ཟེར་དགོས་མ་རེད། ད་མ་ཆིབས་བསྒྱུར་གནང་འདོད་ཡོད་ན། ཨ་ནི་དེ་ནས་མི་ཉུང་རུ་བཏང་ནས་ཁོ་རང་དང་མཉམ་དུ་ཕེབས་མཁན་མི་ཉུང་རུ་བཏང་ནས་ཨ་ནི་གདན་འདྲེན་བྱས་ན་འགྲིག་གི་འདུག་ཟེར། གལ་ཏེ་ཁོ་རང་ད་རྒྱ་ནག་ཟེར་ན་རེད། མན་ཇུ་གི་ད་པེ་ཅིན་དང་དེ་ཚོ་ལ་ཆིབས་བསྒྱུར་གནང་འདོད་མེད་ན་ཨ་ནི་ད་ཏཱ་ལའི་བླ་མ་ཁོ་རང་གི་འདོད་པ་བྱས་ཟེར་ན་འགྲིག་གི་འདུག་ཟེར། གལ་ཏེ་ཨ་ནི་གོང་མ་མཆོག་དངོས་སུ་སོང་ནས་སྣེ་ལེན་མ་བྱས་ཡ་ཡིན་ན། ཨ་ནི་ད་ཁ་ཁ་སོག་པོ་ཨ་ནི་ང་ཚོ་ལ་མགོ་བཏགས་ཡོང་གི་མ་རེད་ཟེར། དེ་འདྲའི་སྒང་ལ་ད་ཕན་ལས་ཨ་ནི་གནོད་པ་ཆེ་ཡ་འདུག་ཟེར། ད་དཔེ་དེ་སྣེ་ལེན་མ་བྱས་ཡ་ན། སྣེ་ལེན་བྱེད་མ་འགྲོ་ཡ་ན་དེ་གནས་ལུགས་དང་མ་མཐུན་ཡ་དེ་འདྲ་རེད་ཟེར། དེ་འདྲའི་སྒང་ལ་ད་ང་ཚོ་གི་གུས་ལུགས་ལྟར་ཨ་ནི་ཏཱ་ལའི་བླ་མ་ལ་ད་གུས་འདུད་དང་དེ་ཞུས། གུས་འདུད་ཞུས། ཡིན་ན་ཡང་ཁོ་རང་གི་ཆོས་ལུགས་ནང་ལ་མ་ཞུགས་ན་ང་ཚོ་ལ་གནོད་པ་ག་རེ་འདུག་ཟེར། ད་དེ་མན་ཇུ་གི་བློན་ཆེན་དེ་ཚོ་གི་གྲོས་གཞི་རེད། ད་རྒྱ་གི་བློན་ཆེན་དེ་ཚོ་གི་ད་བཤད་ཡ་ལ་ཨ་ནི་གོང་མ་མཆོག་གི་གོང་མ་ཁྱེད་རང་ཨ་ནི་གནམ་འོག་གི་ད་རྒྱལ་ཁབ་ཚང་མ་གི་བདག་པོ་རེད། ཁྱོད་རང་སོང་ནས་ད་ཏཱ་ལའི་བླ་མ་དེ་སྣེ་ལེན་བྱེད་ཡ་དེ་དཔེ་དེ་ནས་ཡོང་གི་མི་འདུག་ཟེར། དེ་མ་ཚད་ཁོ་རང་ལ་དཔེ་དེ་མཉམ་དུ་ཕེབས་མཁན་དེ་ད་མི་3000་ལྷག་འདུག་ཟེར། ད་ད་ལོ་ང་ཚོ་དེ་འདྲ་ཐན་པ་བྱུང་ནས་དེ་འདྲ་གི་དཀའ་ངལ་བྱུང་ཡོད་པ་རེད། དེ་ཡིན་པའི་ཆ་ནས་ཁོ་རང་དཔེ་དེ་ད་ཕར་རྒྱ་ནག་ཟེར་ན་འདྲ་ད་མན་ཇུ་གི་རྒྱལ་ས་ལ་ཕར་གདན་འདྲེན་བྱས་ཡིན་ན། ད་ང་ཚོ་དཔེ་དེ་གི་ དཀའ་ངལ་ཆེན་པོ་འདུག་ཟེར། དེ་འདི་སྒང་ལ་ད་བློན་ཆེན་གཅིག་མངགས་ནས་ཨ་ནི་ཁོ་རང་ད་འདི་ཐན་ཚན་ནས་ཨ་ནི་མཇལ་འཕྲད་གནང་། དེ་ནས་གསེར་དང་དངུལ་དང་ག་རེ་དགོས་ན་དེ་ཚོ་ཡར་ཕུལ། དེ་འདྲ་ཅིག་གུས་འདུད་ཞུས་སོང་ན་འགྲིག་གི་འདུག་ཟེར། ད་དེ་དཔེ་དེ་མན་ཇུ་གི་གཞུང་གི་བློན་ཆེན་རྒྱལ་བློན་ཚོ་གི་གྲོས་བསྡུར་བྱེད་ཡ་གི་ཚིག་གནས་སྟངས་དེ་འདྲ་ཅིག་རེད་ཤག་དེ་ནས་ད་སྤྱི་ལོ་1652ཟླ་བ་10པའི་ཚེས་13གི་ཉི་མ་ལ་ཨ་ནི་ཁོ་རང་ཚོ་གི་ད་ཡིག་ཆ་དེ་ནང་བཀོད་ཡ་ལྟར་ན་རྒྱལ་བ་རིན་པོ་ཆེ་རྒྱལ་ཡོངས་སྐུ་ཕྲེང་ལྔ་པ་གིས་ཞུ་ཡ་ལ། ངས་གོ་ཡ་ལ་ད་དཔེ་དེ་རྒྱ་ནག་ནང་ལོགས་ཟེར་དགོས་མ་རེད་པས། ད་གི་ཁོ་ཚོ་གི་ད་ལྟ་གི་ད་རེད། རྒྱ་ནག་ནང་ལོགས་ཟེར་དགོས་རེད། ད་མན་ཇུ་གི་རྒྱལ་ཁབ་ནང་ལོགས་ལ་ད་མན་ཇུ་དབང་སྒྱུར་བྱས་ཡོད་རྒྱ་གི་ནང་ལོགས་ལ་ཨ་ནི་ན་ཚ་མང་པོ་འདུག་ཟེར། དེ་འདི་སྒང་ལ་ང་འགྲོ་ཡ་དེ་སྟབས་བདེ་བོ་མི་འདུག་ཟེར། དེ་ཡིན་པའི་ཆ་ནས་ནི་གོང་མ་ཁྱོད་རང་ད་འདི་ཐན་ཚན་ལ་边外ཟེར་གོ་ད་རྒྱལ་མཚམས་ཀྱི་ཕྱི་ལོགས་ལ་ཡོང་ནས་ད་ལྟ་ཏེ་ག་ཟེར་ཡ་ས་ཆ་འདི་ནས་ང་ཚོ་ཨ་ནི་མཇལ་འཕྲད་གནང་ན་འགྲིག་གི་རེད་བ་ཟེར་ད་གྲོས་གཞི་དེ་བཏོན་འདུག་དེ་ནས་སྤྱི་ལོ་1652ཟླ་བ་10པའི་ཚེས་23གི་ཉི་མ་ལ་ད་རྒྱལ་བ་རིན་པོ་ཆེའི་ཕྱག་ཕྲེང་འབྱོར་ཡ་ལ་དེ་ན་ག་རེ་གསུངས་འདུག་ཟེར་ན། ང་དེ་རིང་ཕ་དེ་ལ་འགྲོ་གི་ཡིན་ཟེར། ཏེ་ག་ལ་འགྲོ་གི་ཡིན་ཟེར། ཨ་ནི་དེ་ནས་ད་དེ་མཇལ་འཕྲད་བྱེད་ཡ་གི་ཨ་ནི་འཆར་གཞི་འདྲ་བོ་དེ་འཐེན་འདུག་བ། ཨ་ནི་ང་དེ་འགྲོ་གི་ཡིན་ཟེར་བྲིས་འདུག་དེ་ནས་སྤྱི་ལོ་1652ཟླ་བ་11གི་ཚེས་8གི་ཉི་མ་ཡང་རྒྱལ་བ་རིན་པོ་ཆེ་གི་ཕྱག་ཕྲེང་ཅིག་འབྱོར་འདུག་ད་དེ་ངོ་མ་ནས་ཨ་ནི་གོང་མ་གི་ཏེ་ག་ནས་ང་ཚོ་མཇལ་འཕྲད་གནང་ཡག་གི་དེ་བཀའ་མོལ་གནང་སོང་ཟེར། དེ་དཔེ་དེ་ང་ཞེ་པོ་ཐུགས་དགྱེས་པོ་བྱུང་ཟེར། ཁ་དགའ་བོ་བྱུང་ཟེར། ད་དེ་འདྲ་ཡིན་ནའི་དགའ་བོ་བྱུང་ཟེར་དེ་འདྲ་བྲིས་འདུག་དེ་ད་རྒྱལ་ཡོངས་སྐུ་ཕྲེང་ལྔ་པ་གི་ཕྱག་ཕྲེང་ཅིག་ཡིན་ས་རེད། ཁོ་ཚོ་དེ་ན་བྲིས་འདུག་དེ་ནས་ད་དེ་མ་ཚད་ཨ་ནི་ད་དེ་རེད། གོང་མ་གི་སྐབས་དེ་ད་གོང་མ་གི་ཁོ་རང་དངོས་སུ་ད་ཡ་དེ་ག་ས་ཆ་དེ་ལ་ནི་རྒྱལ་ཡོངས་ལྔ་པ་མཇལ་འཕྲད་གནང་གི་འགྲོ་ཡག་གི་ཨ་ནི་དེ་གྲ་སྒྲིག་བྱས་ནས་ལམ་ཆས་ཚར་ཡིན་ཟེར་འདུག་དེ་རེད། དེ་འདི་སྒང་ལ་ད་གནད་དོན་འདི་བྱུང་འདུག་ཕྱི་ལོ་1652ཟླ་བ་10པའི་ཚེས་31གི་ཉི་མ་ལ། ད་འདི་རྒྱ་གི་ད་学士ད་འདི་ཚོ་གོ་གནས་རེད། འདི་ཚོ་ཅན་གི་ཨ་ནི་མི་གཉིས་གཉིས་ཁོ་རང་ཚོ་གི་ཡ་ད་གོང་མ་ཡ་སྙན་ཞུ་ཅིག་ཕུལ་འདུག་ད་སྙན་ཞུ་དེའི་ནང་ལོགས་ད་ཕལ་ཆེར་ཅིག་འདི་ཚོ་སྙན་ཞུ་ཕུལ་མཁན་འདི་ཚོ་དེ་འདྲ་འདྲ་བོ་ཡིན་མིན་འགྲོ། ཅིག་རྩིས་དང་ཅིག་རྒྱ་གི་རྒྱ་རྩིས་དང་རྒྱ་གི་རྩིས་དང་རྩིས་འདེད་མཁན་དེ་འདྲ་མིན་འགྲོ། ད་ཁོ་རང་ཚོ་བཤད་ཡ་ལ་ཁ་རྩང་དཔེ་དེ་ད་སྐར་མ་འདི་དང་ནི་ཅིག་སྐར་མ་འདི་དང་ད་ཉི་མ་གཉིས་བར་དུ་ཅིག་ག་རེ་ཟེར་རེད། དེ་འདྲ་གི་ཅིག་འགྲོ་སྟངས་འདྲ་བོ་ཅིག་བཤད་ཀྱི་འདུག་དེའི་གི་རྐྱེན་གྱིས་ཨ་ནི་ད་སྐར་མདའ་ཅིག་དཔེ་དེ་ཅིག་ད་ཕོ་བྲང་གི་འདི་紫微宫ཟེར་ཡ་ཕོ་བྲང་དེ་གི་ནང་ལ་སྐར་མདའ་ཅིག་ལྷུང་སོང་། དེ་འདི་སྒང་ལ་ད་ཉེན་ཁ་ཚ་བོ་ཡོད་ཡ། ད་ད་ལོ་ལྟ་བུ་མཚོན་ན་ལྷོ་ཕྱོགས་ལ་ཨ་ནི་ཐན་པ་བྱུང་བ་དང་ནུབ་ཕྱོགས་ནུབ་ཕྱོགས་ལ་ང་ཚོའི་རྒྱལ་ཁབ་ཀྱི་ལྷོ་ཕྱོགས་ལ་ཐན་པ་བྱུང་བ་དང་བྱང་ཕྱོགས་ལ་ཨ་ནི་ཆུ་ལོག་རྒྱུག་པ། ཡང་དེ་འདྲ་བྱས་ནས་ད་དཔེ་དེ་དཀའ་ངལ་མང་པོ་ཞིག་འདུག་དེ་འདྲ་འདི་སྒང་ལ་ད་རྟགས་དང་རྟེན་འབྲེལ་ཚང་མ་མ་འགྲིག་ཡ་འདྲ་བོ་ད་མང་པོ་ཅིག་བཤད་ཀྱི་འདུག་ང་ཚོ་ད་དཔེ་དེ་ལྷ་བརྒྱ་ཕྲག་མང་པོ་གི་སྲུང་སྐྱོབ་བྱེད་ཀྱི་ཡོད་པ་རེད། དེ་སྒང་ལ་ད་ང་ཚོ་དམག་མི་དཔེ་དེ་ད་དམག་འདི་གོང་མ་སྲུང་སྐྱོབ་བྱེད་ཡ་གི་དམག་གི་སྡེ་ཁག་འདྲ་བོ་དྲུག་འདྲ་བོ་ཅིག་ཡོད་ས་རེད། དེ་ཚོ་གི་ད་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ད་ལ་ད་ང་ཚོ་མཐའ་མཚམས་ལ་སོང་ན་ནི་ཉེན་ཁ་ཡོད་ཡ་དང་མཐའ་མཚམས་དང་ཕོ་བྲང་ནང་ལོགས་ནི་ཕོ་བྲང་དེ་བརྟན་པོ་ཡོད་ཡ་ད་དེ་འདྲ་ཤེས་འདུག་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ད་ཕོ་བྲང་ནང་ལོགས་ནི་གོང་མ་ངལ་གསོ་བརྒྱབ་ན་ཡག་ག་ཡོད་ཡ་དེ་མང་པོ་ཅིག་ཤེས་འདུག་ཨ་ནི་དེ་ནས་ཏཱ་ལའི་བླ་མ་ལ་ཨ་ནི་ཁོ་རང་རང་ལ་ཨ་ནི་བློན་ཆེན་ཅིག་མངགས་ཏེ་ཨ་ནི་སྣེ་ལེན་བྱེད་གི་བཅུག་ན། ཨ་ནི་ཁོ་རང་ལ་དཔེ་དེ་སྣེ་ལེན་གཟབ་རྒྱས་དེ་འདྲ་བྱེད་ཡ་ཡིན་ན་སོག་པོ་དེ་ཚོ་ལ་ཨ་ནི་སེམས་ནས་དགའ་གི་རེད། དེ་འདི་སྒང་ལ་ད་གོང་མ་ཁྱོད་རང་དངོས་སུ་ཆིབས་བསྒྱུར་གནང་དགོས་མི་འདུག་ད་འདི་འདྲ་རེད། ཨ་ནི་ད་དཔེ་དེ་ནན་གི་ད་ ད་ཁོ་རང་ཚོ་天道ཟེར་གི་འདུག་བ། ད་ནང་གི་འདི་དོན་སྙིང་དེ་ཚོ་དཔེ་དེ་ད་གཏིང་ཟབ་པོ་ཡིན་པ་སུ་གཅིག་གི་ཚོད་དཔག་བྱེད་མི་ཐུབ་ཡ་དེ་འདྲ་ཡིན་པའི་ཆ་ནས། ཨ་ནི་ད་གོང་མ་ཁྱོད་རང་ཆིབས་བསྒྱུར་མ་གནང་ཟེར། ད་ང་ཚོ་སྐར་མ་དང་གནམ་གི་སྐར་མ་དང་འདི་ཚོ་གི་ལྟ་དུས་སྒང་ལ་ད་ཉེན་ཁ་ཡོད་ཡ་འདྲ་བོ་ཅིག་བཤད་དུས། ད་ཉེན་ཁ་ཡོད་ཙང་འདི་ལ་ང་ཚོ་དོ་སྣང་མ་བྱེད་རང་བྱེད་རེད་ཟེར། ཨ་ནི་དེ་འདྲ་གི་སྙན་ཞུ་ཅིག་ཕུལ་འདུག་ད་སྙན་ཞུ་ཅིག་ཕུལ་དུས་སྒང་ལ་གོང་མ་གི་སྙན་ཞུ་དེ་ལྟ་ནས་ཨ་ནི། ད་སྙན་ཞུ་འདི་བདེན་པ་རེད་ཟེར། ད་ང་ཡར་འགྲོ་ཡ་དེ་ཨ་ནི་མཚམས་བཞག་གི་ཡིན་ཟེར། ད་དེ་ཚོ་དེ་དུས་སྒང་ལ་མཚམས་བཞག་གི་ཡིན་ཟེར་ཡ་དེ་ལྟ་དུས་སྒང་ལ་ཁོ་ཡ་རྒྱལ་ཡོངས་སྐུ་ཕྲེང་ལྔ་པ་མཇལ་འཕྲད་གནང་གི་ཡ་བླ་མ་ཁྱི་ཡོད་ཡ་གནས་སྟངས་འདྲ་བོ་ཅིག་འདུག་ང་དེ་ནས་ད་མཚམས་བཞག་ཡིན་ཟེར་དེ་འདྲ་ཞིག་ཡིན་འདུག་དེ་ནས། ད་སྤྱི་ལོ་1652ཟླ་བ་11གི་ཚེས་13གི་ཉི་མ། དེ་ནས་ད་བློན་ཆེན་གཉིས་མངགས་ནས་ཨ་ནི་རྒྱལ་ཡོངས་སྐུ་ཕྲེང་ལྔ་པ་ཡ་སྣེ་ལེན་བྱེད་གི་བཏང་འདུག་དེ་དང་མཉམ་དུ་ཨ་ནི་ད་གོང་མ་གི་བཀའ་ཡིག་ཅིག་གནང་འདུག་ད་ཁོ་རང་གིས་ང་ངོ་མ་ཡིན་ན་དཔེ་དེ་ཡར་ཡོང་ནས་ཨ་ནི་དངོས་སུ་ཨ་ནི་སྣེ་ལེན་བྱེད་ཡིན་ཡ་དང་། དེའི་རྗེས་ནས་ཨ་ནི་ད་གོང་མ་གི་ཤོད་བསྟན་དགོས་ད། ད་དཔེ་དེ་འདི་ནས་ཇག་པ་དང་དེ་ཚོ་མང་པོ་ཡོད་ཡ་དང་། ཨ་ནི་དེ་ནས་རྒྱལ་ཁབ་ནང་ལོགས་ཀྱི་གནད་དོན། རྒྱལ་ཁབ་ཀྱི་དོན་དག་དེ་ཚོ་གལ་ཆེན་པོ་ཡིན་དུས་སྒང་ལ། དེ་ཚོ་དཔེ་དེ་གལ་ཆེན་པོ་ཡིན་དུས་སྒང་ལ་ང་ད་ཡར་འགྲོ་ཡ་དེ་སྟབས་བདེ་བོ་མ་སོང་ཟེར། ད་འདིའི་དངོས་ཡོད་གནས་ཚུལ་དེ་ག་རེ་མཐོང་དགོས་པ་རེད་ཟེར་ན། མན་ཇུ་གོང་ད་རྒྱ་ནག་དམར་ཤོག་གཞུང་གིས་བཤད་ཡ་ནང་བཞིན། གལ་ཏེ་བོད་མན་ཇུ་གི་ཆ་ཤས་ཡིན། ད་ག་ནང་བཞིན་ཅིག་རྒྱལ་དབང་སྐུ་ཕྲེང་ལྔ་པ་བོད་ཀྱི་ད་ཆོས་སྲིད་ཀྱི་དབུ་ཁྲིད་དེ་དཔེ་དེ་མན་ཇུ་ལ། མན་ཇུ་གི་དབང་འོག་དང་མན་ཇུ་གི་བཀའ་ལྟར་ར་དཔེ་དེ་བཀའ་བརྩི་སྲུང་བྱེད་མཁན་དེ་འདྲ་ཅིག་ཡིན་ན། དེ་འདྲ་གི་འབྲེལ་བ་ཅིག་ཡིན་ན། ད་འདི་ལྟ་ཡོང་དུས་སྒང་ལ་ད་དེ་འདྲ་འབྲེལ་བ་མིན་ཡ་ད་གསལ་བོ་རེད་བ། གོང་མ་ཁོ་རང་། མན་ཇུ་གོང་མ་ཁོ་རང་ད་ཡར་འགྲོ་སྙིང་མ་འདོད་ཡ། ཉེན་ཁ་ཡོད་ཡ་འདྲ་བོ་ཅིག་བཤད་ནས་འགྲོ་སྙིང་མ་འདོད་ཡ་དེ་ལ་ང་ཡོང་གི་མིན་ཟེར་བཤད་ཐུབ་ཀྱི་མི་འདུག་ཁོ་རང་གི་སྐྱག་རྫུན་ལབ་དགོས་འདུག་ད་དེ་ལ་ཇག་པ་མང་ཡ་དང་། ཨ་ནི་ད་རྒྱལ་ཁབ་ཀྱི་དོན་དག་མང་པོ་ཡོད་ནས་ཨ་ནི་ང་འགྲོ་ཐུབ་ཀྱི་མི་འདུག་ཟེར། ད་དེ་སྐྱག་རྫུན་ལབ་དགོས། དངོས་གནས་བཤད་ན། མན་ཇུ་གོང་མ་དངོས་གནས་ཁོ་རང་གིས་བོད་ལ་དབང་སྒྱུར་བྱེད་ཡ་དེ་འདྲ་སྟོབས་ཤུགས་འདྲ་བོ་ཡོད་ཡ་དེ་འདྲ་ཡིན་ན་ཁོ་རང་དེ་འདྲ་བཤད་དགོས་མ་རེད། ང་མ་ཡོང་གི་མིན་ལབ་ཡ། དེ་རེད་མ་གཏོགས་ཅིག་ས་གནས་ཀྱི་དཔོན་པོ་ཅིག་ལ་གོང་མ་སྣེ་ལེན་བྱེད་ཀྱི་འགྲོ་ཡ་དེ་འདྲ་ད་ལུགས་སྲོལ་ཁོ་རང་ཡོད་མ་རེད་བ། ད་འདི་ཚོའི་ནང་ལོགས་ནས་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་ལོ་རྒྱུས་ག་འདྲ་ཅིག་བཟོ་བཅོས་རྒྱག་གི་ཡོད་ན། སྐྱག་རྫུན་ལབ་གི་ཡོད་ཡ་དེ་ཚོ་ད་གསལ་བོ་འདྲ་བོ་ཆགས་ཀྱི་ཡོད་ཡ་དེ་རེད། དེ་ནས་ད་རྒྱ་གི་ཡིག་ཆ་ལྟར་ན། སྤྱི་ལོ་1653ཟླ་བ་2ཚེས་18ཀྱི་ཉི་མ། ད་རྒྱལ་དབང་སྐུ་ཕྲེང་ལྔ་པ་གི་ཡ། ད་གོང་མ་ཤི་འདུག་ས་ཆ་འདི་ནས་ང་ས་ཆུ་འཕྲོད་ཀྱི་མི་འདུག་ཟེར། ང་གཟུགས་པོ་བདེ་བོ་མི་འདུག་ཟེར། དེ་ཡིན་པའི་ཆ་ནས་ད་ང་ཡར་འགྲོ། བོད་ལ་འགྲོ་གི་ཡིན་ཟེར་དེ་བྲིས་འདུག་དེ་འདི་སྒང་ལ་ད་ཡང་འདིའི་སྒང་ལ་ཡང་དཔེ་དེ་ད་ཁོ་རང་ཚོ་ལ་ཨ་ནི་རྙོག་དྲ་མང་པོ་ཅིག་བྱུང་འདུག་ད་རྒྱལ་རབས་ཅིག་རྒྱལ་དབང་སྐུ་ཕྲེང་ལྔ་པ་གི་དེ་ཡར་ཞུས་འདི་སྒང་ལ་ད་ཡང་མན་ཇུ་གོང་མ་དང་བློན་ཆེན་ཁོ་རང་ཚོ་བར་ལོགས་ལ་ད་འདི་སྒང་ལ་བགྲོ་གླེང་ཞེ་པོ་བྱས་འདུག་ད་ཁོ་གཅིག་གིས་ཨ་ནི་ད་རྒྱལ་དབང་སྐུ་ཕྲེང་ལྔ་པ་གཟུགས་པོ་ག་རེ། གཟུགས་པོ་གནས་སྟངས་ག་འདྲ་ཡིན་པ་དང་ག་རེ་ན་གི་འདུག་ཟེར་དེ་སྐད་ཆ་དྲིས་དགོས་པ་རེད། ད་ཁོ་གཅིག་གིས་སྐད་ཆ་དྲིས་ཡ་ཡོད་མ་རེད། ད་དེ་སྐད་ཆ་དྲིས་ཡ་མེད་ཡ་གི་རྒྱུ་མཚན་ལ་སོགས་པ་ད་མང་པོ་ཅིག་བཤད་འདུག་ད་འདི་ཚོ་དེ་ཡིན་དུས་སྒང་ལ་རྒྱལ་དབང་སྐུ་ཕྲེང་ལྔ་པ་ཅིག་མན་ཇུ་གི་གོང་མ་མཇལ་ཡ་དང་འདི་ཚོ་གི་དོན་དག་གི་ཅིག་ད་གོང་མན་ཇུ་གི་མངའ་ཁོངས་ཡིན་པ་དང་མན་ཇུ་དང་ཁོང་རྒྱལ་པོ་དང་བློན་པོ་གི་འབྲེལ་བ་ཡིན་པ་ད་དེ་ཚོ་མིན་པ་ད་དེ་གསལ་བོ་རེད་ཤག་ད་ཁོ་རང་ཚོ་ཁོ་གཅིག་གིས་བཤད་ཡ་ལ་ད་ང་ཚོ་སྐད་ཆ་དེ་མ་དྲིས་ན་ཡག་ག་ཡོད་རེད། ད་ཁོ་རང་གཟུགས་པོ་མ་བདེ་ཡ་དེ་འདྲ་ཡོང་བདེན་པ་ཡིན་གྱི་རེད། དེ་གཟུགས་པོ་མ་བདེ་ཡ་དེ་འདྲ་ཡོང་གི་རེད་བ་ཟེར། ད་དེ་འདྲ་ཡིན་དུས་སྒང་ལ་ད་ང་ཚོ་སྐད་ཆ་མ་དྲིས། དེ་བྱས་ནས་བཞག་ཚར་ན་ཡག་ག་ཡོད་རེད། གལ་ཏེ་ང་ཚོ་སྐད་ཆ་འདྲ་དྲིས་ནས་ཁོ་རང་གིས་ཡང་རེ་བ་འདྲ་བོ་བཏོན་དེ་འདྲ་བྱས་ང་ཚོ་དེ་སྲུང་བརྩི་བྱེད་མ་ཐུབ། དེ་ངོས་ལེན་མ་བྱས་དེ་འདྲ་བྱས་ན་ཨ་ནི་སོག་པོ་ཁ་ཁ་ཨ་ནི་ཁ་ཁ་དང་དེ་ག་ནང་བཞིན་ཨུ་ལུ་ཐུ་ཟེར་ཡ་འདི་ཚོ་གི་ད་ངོ་རྒོལ་བྱས་ཡིན་པ་རེད། དེ་བཞིན་དུ་ད་ཡང་ཁོ་གཅིག་གིས་ད་ཁོ་གཅིག་གིས་སྐད་ཆ་དྲིས་དགོས་པ་རེད། ད་ཁོ་གཅིག་གིས་སྐད་ཆ་དྲིས་དགོས་མ་རེད། དེ་སྐད་ཆ་དྲིས་དགོས་མ་རེད། ཨ་ནི་ཁོ་རང་ད་ཕར་ཅིག་ད་ཅིག་ག་རེ་ཟེར་དགོས་རེད། གསེར་འཇའ་ས་ཟེར་དགོས་མ་རེད། ད་དེ་འདྲ་གསེར་གྱི་གསེར་ཡིག་དང་ད་དེ་ནས་ཐམ་ཀ་དེ་དེ་ཚོ་སྤྲད། ཨ་ནི་ཁོ་རང་ལ་སྐད་ཆ་མ་དྲིས་ན་ཡག་ག་ཡོད་རེད། སྐད་ཆ་དྲིས་དགོས་དོན་ཡོད་མ་རེད། འོ་ད་གོང་གི་དེ་སྐད་ཆ་དྲིས་དགོས་པ་རེད་ཟེར། སྐད་ཆ་དྲིས་ནས་དེ་འདྲ་མ་བྱས་ན་སོག་པོ་དེ་ཚོ་གོ་བ་ཡིན་ན་ཡང་སོག་པོ་དེ་ཚོ་ངོ་ལོག་བྱེད་ཀྱི་རེད་ཟེར། ད་རིགས་གཅིག་གི་སྐད་ཆ་མ་དྲིས་ན་ཡག་ག་ཡོད་རེད་ཟེར། ད་ཁོ་རང་ལ་ཐམ་ཀ་དང་དེ་ཚོ་སྤྲད་ནས་ནི་སྐད་ཆ་མ་དྲིས་ནས་ནི་ཁོ་རང་ག་རེ་བྱས་ན་བྱས་རེད། ཁོ་རང་འདོད་པ་དེ་ར་ནི་བྱས་ན་ཡག་པོ་ཡོད་རེད་ཟེར། དེ་འདྲ་བཤད་འདུག་ད་གོང་མ་གི་ག་རེ་བཤད་གི་འདུག་ཟེར་ན། ཡང་གོང་མ་གི་དེ་ས་ཆུ་མི་འཕྲོད་ཡ་དེ་ད་བདེན་པ་རེད་ཟེར། ཁག་ཡོད་མ་རེད་ཟེར། ཡིན་ན་ཡང་ང་ཚོ་དང་པོ་འདི་ཡོང་དུས་སྒང་ལ་ད་མན་ཇུའི་མི་རེད་བ་ཁོ་རང་ཚོ། ང་ཚོ་དང་པོ་འདི་ཡོང་དུས་སྒང་ལ་གཟུགས་པོ་འཕྲོད་གི་མི་འདུག་བ་ཟེར། ས་ཆུ་འཕྲོད་གི་མི་འདུག་བ། ན་གི་འདུག་བ་ཟེར། ཡིན་ན་རྗེས་ནས་ག་ལེ་ག་ལེ་ང་ཚོ་དྲག་འགྲོ་གི་འདུག་བ་ཟེར། ས་ཆ་འཕྲོད་གི་འདུག་བ་ཟེར། ད་དེ་འདྲ་ཁོ་རང་ཚོ་ནང་ལོགས་ནས་ད་དཔེ་དེ་རྩོད་པ་འདྲ་བོ་ཟེར་ན་འདྲ། དེ་སྐོར་ལ་ཡར་བཤད་མར་བཤད་དཔེ་མང་པོ་བྱས་འདུག་དེ་འདྲ་རེད། ད་འདི་གི་ངས་ངོ་སྤྲོད་བྱེད་དགོས་ཡ་འདི་གི་ད་ག་རེ་བྱེད་སྙིང་འདོད་ཡོད་རེད་ཟེར་ན། ད་རྒྱ་ནག་དམར་ཤོག་གཞུང་གི་ཅིག་རྒྱལ་དབང་སྐུ་ཕྲེང་ལྔ་པ་དཔེ་དེ་མན་ཇུ་གོང་མ་བཀའ་བཏང་ནས་ཁྱོད་མར་ཤོག་ལབ་དུས་སྒང་ལ་ད་དཔེ་དེ་ས་གནས་ཀྱི་བློན་ཆེན་ཅིག་གི་ངོ་བོའི་སྒང་ནས་འགྲོ་གི་ཡོད་ཡ་འདྲ་རེད། ད་ཅིག་དཔེར་ན་ཅིག་ཐང་ཀ་གི་ནང་ལོགས་ནས་གཟིགས་ཁྲི་དེ་ཚོ་མར་ཡོད་ཡ་སྒང་ནས་འགྲེལ་བཤད་རྒྱག་ཡ་ལ་སོགས་པ། ད་དེ་ཚོ་ཚང་མ་ཡོད་ནི་ཚེ་མ་ཡིན་པ་དེ་ད་མན་ཇུ་ཁོ་རང་ཚོ་གཞུང་གི་ཁོ་རང་ཚོ་གི་སྐབས་དེའི་བྲིས་རྒྱུ་གི་ཡིག་ཆ་ནང་ལོགས་ལ་ད་ཁོ་རང་ཚོ་འབྲེལ་བ་གནས་སྟངས་དེ་ད་ངས་གོང་ནས་ངོ་སྤྲོད་བྱས་ཡོད་ཡ་ལྟ་བུ་འདི་འདྲ་འདྲ་བོ་རེད། དེ་ནས་ཕྱི་ལོ་1653་ཟླ་བ་3་པའི་ཚེས་19་གི་ཉི་མ། ཨ་ནི་ད་རྒྱལ་དབང་སྐུ་ཕྲེང་ལྔ་པ་གི་ད་ག་རེ་ཟེར་དགོས་རེད། ཆིབས་བསྒྱུར་གནང་འདུག་ད་ནང་ནས་ད་ལྟ་གི་སོག་པོ་གི་དེ་ག་ཟེར་ཡ་དེ་དེ་དང་ཆིང་ཧི་ཟེར་ཡ་དེ་ནས་ཡ་ད་དེ་ཡ་ཆིབས་བསྒྱུར་གནང་འདུག་དེ་བྱས་འདུག་དེ་ནས་ད་གསེར་གི་ཐང་ཀ་དང་ཨ་ནི་འཇའ་ས་གི་ད་དེའི་སྐོར་རེད། དེ་ད་ངོ་མ་ད་ཡིག་ཆ་མང་པོ་ནང་གསལ་བོ་ད་ཐོན་ཡོད་རེད། སྤྱིར་བཏང་དེ་ད་མཚན་བསྟོད་དེ་ཨ་ནི་ད་རྒྱ་ནག་གཞུང་གིས་འགྲེལ་བཤད་རྒྱག་ཡ་དེ་ད་འཇའ་ས་དང་ཨ་ནི་གསེར་གི་ཐང་ཀ་དེ་འདྲ་སྤྲད་ཡོད་ཙང་མན་ཇུ་གིས་སྤྲད་ཡ་དེ་གིས་ད་དཔེ་དེ་བོད་མན་ཇུའི་མངའ་ཁོངས་ཡིན་པ་དང་། ད་རྒྱལ་དབང་སྐུ་ཕྲེང་ལྔ་པ་ཅིག་མན་ཇུ་གི་ས་གནས་དཔོན་རིགས་ཅིག་གི་ཡིན་ཡ་ངོ་བོ་ཆགས་རེད་ཟེར་ཡ་འདྲ་བོ། ད་དེ་འདྲ་འགྲེལ་བཤད་ལོག་པ་རྒྱག་གི་ཡོད་རེད་བ། ད་དེ་ལ་ད་ཡོང་དུས་སྒང་ལ་ད་རྒྱལ་དབང་སྐུ་ཕྲེང་ལྔ་པ་པེ་ཅིན་ན་བཞུགས་ནས་མན་ཇུ་གི་ད་ཕོ་བྲང་ན་ར་མན་ཇུ་གི་རྒྱལ་ས་ན་བཞུགས་ཡོད་དུས་སྒང་ལ་ད་ཐང་ཀ་སྤྲད་མི་འདུག་འཇའ་ས་སྤྲད་མི་འདུག་ད་གོང་ནས་བཤད་ཡ་ནང་བཞིན་ཕྱི་ལོ་1653་ཟླ་བ་3་པའི་ཚེས་19་ཉི་མ་ཨ་ནི་ད་ཐོན་གྱི་པེ་ཅིན་ནས་ཐོན་ཚར་འདུག་ཡིན་ན་ར་ད་ལྟ་གི་འཇའ་ས་དང་ཨ་ནི་གསེར་གི་ཐང་ཀ་དེ་ག་དུས་སྤྲད་འདུག་ཟེར་ན། 1653་གི་ཟླ་བ་5་པའི་ཚེས་18་ཉི་མ། ད་ཕལ་ཆེར་ཟླ་བ་གཉིས་འདྲ་བོ་ཅིག་འདུག་བར་རོ་ལ། དེ་ནས་ཨ་ནི་ད་གསེར་གི་ཐང་ཀ་དང་ད་ལྟ་གི་ད་འཇའ་ས་ཡིན་ཟེར་ཡ་དེ་གསེར་གི་སྒང་ལ་བྲིས་རྒྱུ་གི་དེ་ཚོ་ཁྱེར་ནས་ཨ་ནི་ད་ལྟ་གི་ནང་སོག་གི་དེ་ག་ཟེར་ཡ་ས་ཆ་དེ་སོང་ནས་ཨ་ནི་སྤྲད་ཡ་ཡིན་ཟེར་ཏེ་ཁོ་རང་ཚོ་ཡིག་ཆ་ནང་གསལ་འདུག་དེ་ནས་ཕྱི་ལོ་1653་ཟླ་བ་དྲུག་པའི་ཚེས་5་གི་ཉི་མ། ཨ་ནི་ད་རྒྱལ་དབང་སྐུ་ཕྲེང་ལྔ་པ་དེ་ག་ཟེར་ཡ་དེ་ནས་ཨ་ནི་ད་ཆིབས་བསྒྱུར་གནང་ནས་ཨ་ནི་ཁོ་རང་ཚོ་གི་ཡིག་ཆ་ནང་ད་ག་རང་བྲིས་འདུག་归国ཟེར་བཞག་གོ་ད་འདི་རྒྱ་ནག་དམར་ཤོག་གི་འགྲེལ་བཤད་དེ་གོ་མ་ནི་མན་ཇུ་ཁོ་རང་ཚོ་གི་ད་ཕྱིར་ཁོ་རང་རྒྱལ་དབང་སྐུ་ཕྲེང་ལྔ་པ་ཕྱིར་ཁོ་རང་གི་རྒྱལ་ཁབ་ལ་ལོག་ཟེར་ད་དེ་国ཟེར་ཡ་དེ་གསལ་བོ་བྲིས་འདུག་དེ་རེད། དེ་གཅིག་རེད། དེ་ནས་ད་1653་ཟླ་བ་བདུན་པའི་ཚེས་6་གི་ཉི་མ། ཨ་ནི་རྒྱལ་དབང་གི་ད་ཁོ་རང་ཚོ་བཤད་སྟངས་ན་རྒྱལ་དབང་སྐུ་ཕྲེང་ལྔ་པ་གི་ཨ་ནི་ད་ལྟ་གི་ད་མཚན་བསྟོད་གནང་ཡ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ཕྱིར་ཨ་ནི་ཁོ་རང་ཚོ་ལ་ད་ཅིག་ག་རེ་ཟེར་དགོས་རེད། ལེགས་སྐྱེས་ལ་སོགས་པ་དེ་འདྲ་ཕུལ། ལེགས་སྐྱེས་ལ་སོགས་པ་ཕུལ་བ་རེད་ཟེར་དེ་འདྲ་བྲིས་འདུག་ཨོ་ཡ། ད་རྒྱ་གི་ཡིག་ཆ་ནང་ལོགས་ནས་རྒྱལ་དབང་སྐུ་ཕྲེང་ལྔ་པ་གི་སྐོར་དེ་ད་ཅིག་ཕོ་བྲང་ནང་གི་མཇལ་འཕྲད་སྐོར་དེ་བྲིས་མི་འདུག་ཡིན་ན་ད་གསོལ་སྟོན་འདྲ་བོ་ཅིག་ཕོ་བྲང་མ་འདྲ་མ་འདྲ་ནས་གསོལ་སྟོན་སྒྲིག་ཡ་དང་། ད་ག་ནང་བཞིན་ཕོ་བྲང་ནང་ལོགས་ནས་གསོལ་སྟོན་སྒྲིག་ཡ་དང་། ད་ག་ནང་བཞིན་ད་བློན་ཆེན་དང་དཔོན་རིགས་མཐོ་ཤོས་དེ་ཚོ་གི་ཨ་ནི་གསོལ་སྟོན་བྱེད་ཆོག་གི་ཡོད་མེད་ཟེར་དུས་སྒང་ལ་གོང་མས་ད་དེ་བྱེད་ཆོག་གི་ཡོད་ཟེར་རིམ་པ་གོ་རིམ་ལྟར་ཨ་ནི་ད་ཅིག་གསོལ་སྟོན་དེ་འདྲ་བྱེད་ཟེར་དེ་འདྲ་གི་སྐོར་དེ་བྲིས་འདུག་དེ་འདི་སྒང་ལ་ད་ཅིག་ག་རེ་ཟེར་དགོས་རེད། དཔེར་ན་ཆིང་ཧྲི་ལོ་ལྟ་བུ་ནང་ལོགས་ན་ནས་ཨ་ནི་ཅིག་གོང་མ་མཇལ་འཕྲད་དང་དེ་ཚོ་གསལ་བོ་བཀོད་མི་འདུག་བྲིས་མི་འདུག་ད་ཡིན་ན་ད་གོང་གི་ངོ་སྤྲོད་བྱེད་ཡ་འདི་ཚོའི་ནང་ལོགས་ནས་གསལ་བོ་ཆགས་ཡ་དེ་ད་རྒྱ་ནག་དམར་ཤོག་གི་རྒྱལ་དབང་སྐུ་ཕྲེང་ལྔ་པ་དང་མན་ཇུ་གོང་མ་ད་ག་ནང་བཞིན་མན་ཇུ་དང་བོད་གཞུང་གི་འབྲེལ་བ་དེ་ལ་ལུང་འདྲེན་བྱེད་ཡ་ད་དེ་ཚོ་རང་བཞིན་གྱི་ ད་ཡིག་ཆ་མང་པོ་མ་རེད། ད་ངས་གོང་ནས་ངོ་སྤྲོད་བྱས་ཡ་འདི་ཚོའི་སྒང་ནས་ཨ་ནི་གསལ་བོ་ཆགས་འགྲོ་གི་འདུག་ད་དེ་གོང་མ་གལ་ཏེ་དངོས་གནས་བོད་ཅིག་མན་ཇུ་གི་དབང་གི་མངའ་ཁོངས་འདྲ་བོ་ཅིག་ཡིན་ན། གོང་མ་ས་མཚམས་བར་དུ་མཇལ་འཕྲད་གནང་གི་འགྲོ་ཡ་དེ་འདྲ་ད་ལུགས་སྲོལ་ཡོད་མ་རེད། གོང་མ་ནན་གི་སྲས་པོ་ཡིན་ཟེར་གོ་རེད། ནན་གི་ནན་སྲས་ཡིན་ཟེར་གོ་རེད། དེ་འདི་སྒང་ལ་ད་འདིའི་སྒང་ནས་ད་ཅིག་འབྲེལ་བ་གསལ་བོ་ཆགས་འདུག་དེ་དོན་དག་གཅིག་རེད། ད་དོན་དག་གཉིས་པ་དེ་ད་ཆིན་ཧྲི་ལུའུ་ནང་ལྟ་ཡོང་ན་རྒྱལ་དབང་སྐུ་ཕྲེང་ལྔ་པ་ནས་བཟུང་སྟེ་ད་བོད་ཀྱི་སྐོར་ལ་བྲི་རྒྱུ། བོད་དང་འབྲེལ་བ་ཡོད་ཡ། ད་གང་ལྟར་ཀྱང་བོད་ཀྱི་མིང་ཅིག་ཐོན་ཡ་དེ་འདྲ་ཡིག་ཆ་ཕྱོགས་བསྒྲིགས་བྱེད་རྒྱུ་ནང་མ་ལྟ་ཡོང་དུས་སྒང་ལ། བོད་ལ་རྒྱལ་དབང་སྐུ་ཕྲེང་ལྔ་པ་ལ་འབྲེལ་བ་བྱེད་ཡ་དང་དེ་ཚོ་དམིགས་ཡུལ་ཚང་མ་མགོ་ནས་མཇུག་བར་དུ་ཨ་ནི་ཁོ་རང་ཚོ་གི་ད་སོག་པོ་འགུག་ཡ་དང་སོག་པོ་གི་ཁོ་རང་ཚོ་བཙན་འཛུལ་མ་བྱེད་ཡ་གི་དམིགས་ཡུལ་དེ་གཅིག་པོ་རེད་ཤག་ད་ང་ཚོ་ལྟ་ཡོང་དུས་སྒང་ལ་ཆིན་ཧྲི་ལུའུ་གི་དོན་ཚན་དེ་ཚོ་ལྟ་ཡོང་དུས་སྒང་ལ་ད་དོན་ཚན་མང་པོ་ཅིག་སོག་པོའི་སྐོར་རྐྱང་རྐྱང་བཤད་འདུག་སོག་པོའི་སྐོར་རྐྱང་རྐྱང་བཤད་འདུག་ལྷག་པར་དུ་ད་རྒྱལ་དབང་སྐུ་ཕྲེང་ལྔ་པ་མྱ་ངན་ལས་འདས། དེ་ནས་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ། དེ་ནས་རྒྱལ་དབང་སྐུ་ཕྲེང་བདུན་པ། དེའི་སྐབས་ཀྱི་ད་ཅིག་ད་བོད་ལ་མཚོན་ན་རྙོག་དྲ་ཆེ་ཤོས་སྐབས་རེད། དེའི་སྐབས་ཀྱི་ཆིན་ཧྲི་ལུའུ་གི་ཡིག་ཆ་ནང་ལྟ་མང་ཆེ་བ་ཅིག་བོད་ལ་ག་རེ་བྱེད་ཀྱི་ཡིན། བོད་ལ་ག་རེ་བྱེད་ཀྱི་ཡིན་དེ་ཚོ་ཐོན་གི་ཡོད་རེད། མང་ཆེ་བ་ད་སོག་པོ་ད་ལྟ་གི་ཇུན་གར་དང་དེ་ག་ནང་བཞིན་ད་མཚོ་སྔོན་ཕྱོགས་ཀྱི་མཚོ་ཁ་གི་སོག་པོ་དང་། ད་དེ་ཚོ་ག་རེ་བྱས་འདུག་ད་དེ་ཚོ་ག་རེ་བྱེད་དགོས་འདུག་དེ་ཚོ་ག་རེ་བྱེད་ཀྱི་འདུག་དེ་ཚོ་ལ་ཨ་ནི་ཏཱ་ལའི་བླ་མ་ག་རེ་བྱེད་དགོས། དེ་རྐྱང་རྐྱང་གི་ག་རེ་ཟེར་དགོས་རེད། ཡིག་ཆ་རྐྱང་རྐྱང་རེད། ད་དེ་ལྟ་ཡོང་དུས་སྒང་ལ་ཅིག་མན་ཇུ་གི་རྒྱལ་དབང་སྐུ་ཕྲེང་ལྔ་པ་མར་གདན་འདྲེན་བྱེད་དགོས་ཡ་རྒྱུ་མཚན་ད་ཁོ་ཚོ་གསལ་བོ་བྲིས་འདུག་ཁོ་རང་ཚོ་ཡིག་ཆ་ནང་ལོགས་ན་སོག་པོ་གི་ཆེད་དུ་སོག་པོ་གི་ཨ་ནི་ཏཱ་ལའི་བླ་མ་སྐད་ཆ་འདི་ཉན་གི་མ་རེད་ཟེར། དེ་འདྲའི་སྒང་ལ་དེ་གལ་ཆེན་པོ་ཆགས་ཀྱི་ཡོད། དེ་མ་གཏོགས་ཅིག་བོད་དབང་སྒྱུར་བྱེད་ཡ་དང་བོད་ལ་ཅིག་མན་ཇུ་གི་སྟོབས་ཤུགས་སླེབས་ཡ་དེ་ཚོ་གི་འཆར་གཞི་ཁེབས་ཐུབ་ད་ཚོ་དཔེ་དེ་རྩ་ནས་མི་འདུག་ད་རྗེས་ནས་སྟོབས་ཤུགས་ཁོ་རང་ཚོ་སྟོབས་ཤུགས་ཡ་སྐྱེ་ཡ་གི་ག་རེ་ཟེར་དགོས་རེད། ད་བསམ་བློ་འཁོར་ཟེར་ན་འདྲ་དེ་འདྲ་གི་འཆར་གཞི་འཐེན་པ་མ་གཏོགས་ཅིག་རྒྱལ་དབང་སྐུ་ཕྲེང་ལྔ་པ་གདན་འདྲེན་བྱས་ནས་ཨ་ནི་བོད་དབང་སྒྱུར་བྱེད་ཡ་དེ་འདྲ་རྩ་བ་ནས་མི་འདུག་ཁོ་རང་ཚོ་སོག་པོ་གི་མན་ཇུ་ལ་ཉེན་ཁ་མ་བཟོ་ཡ། སོག་པོ་དེ་ག་འདྲ་བྱས་ཞི་འཇགས་བྱེད་དགོས་འདུག་དེ་རྐྱང་རྐྱང་རེད་ཤག་དེ་འདི་སྒང་ལ་ད་འདི་རྒྱལ་དབང་སྐུ་ཕྲེང་ལྔ་པ་དང་མན་ཇུ་གི་འབྲེལ་བ་དང་ཨ་ནི་སྐབས་དེའི་གི་བོད་དང་མན་ཇུ་གི་འབྲེལ་བ་དེ་ད་གསལ་བོ་འདྲ་བོ་ཅིག་རེད། ད་སྤྱིར་བཏང་མཇལ་འཕྲད་གི་གནས་ཚུལ་དེ་ཚོ་ཡང་འདྲ་མི་འདྲ་བཤད་ཡ་ཡོད་རེད། དེ་སྒང་ལ་ཅིག་བཞུགས་ཁྲི་གི་མཐོ་དམའ་དང་དེ་ཚོ་ད་གོང་གི་དབྱིན་ཇི་དང་ཕྱི་རྒྱལ་གི་གཞུང་ཚབ་དེ་ཚོ་མཇལ་འཕྲད། ལྷག་པར་དུ་རྒྱལ་སྲས་དེ་ཚོ་མན་ཇུ་གོང་མ་ལ་མཇལ་འཕྲད་གནང་ཡག་གི་གནས་སྟངས་དེ་ཚོ་དེ་ཡིན་ན། ད་དེ་ཚོ་ལས་སྡུག་ག་ཅིག་ཆགས་ཡོད་པ་མ་རེད། ད་མན་ཇུ་གཞུང་གི་ལས་སྟངས་བྱེད་སྟངས་ཁོ་རང་ད་ག་རང་རེད། ངོས་འཛིན་དང་འཛམ་བུ་གླིང་ལ་དབང་སྒྱུར་མཁན་ཅིག་གི་ངོ་བོ་སྒང་ལ་བསྡད་ཡོད་དུས་སྒང་ལ། དེ་འདྲ་ཅིག་ཡིན་དུས་སྒང་ལ་ད་ཅིག་བོད་པ་དང་ལྷག་པར་དུ་རྒྱལ་དབང་སྐུ་ཕྲེང་ལྔ་པ་དང་ལྷག་པར་དུ་བོད་པ་གཅིག་པུའི་སྒང་ལ་དེ་འདྲ་བྱེད་ཡ་ཅིག་མིན་པ་དེ་གསལ་བོ་ཆགས་ཡོང་གི་རེད། ད་དེ་འདྲ་ཅིག་ཡིན་དུས་སྒང་འཛམ་གླིང་དེ་འདྲ་བྱེད་འདོད་ན། དེ་འདྲ་གི་གནས་སྟངས་ཀྱི་འོག་ནས་བོད་དེ་མན་ཇུའི་དབང་སྒྱུར་མངའ་ཁོངས་ཡིན་པ་དེ་ད་འགྲོ་གི་མ་རེད། ད་འཛམ་གླིང་མན་ཇུའི་མངའ་ཁོངས་འགྲོ་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་སྒང་། འོ་ཡ། ད་དེ་འདྲ་འདྲ་བོ་ཅིག་ད་རེས་བཤད་ཡ་དེ་ཚོ་མང་དྲགས་སོང་། ད་ཡིན་ན་ཡང་འབྲེལ་ཡོད་ཀྱི་ཡིག་ཆ་འདི་ཚོ་དང་འབྲེལ་ནས་དེ་ཚོའི་ངོ་སྤྲོད་བྱས་ཡོད་ན་ཕན་གི་རེད་ཟེར་ནས། ཨ་ནི་དེ་འདྲ་ཅིག་ཞུས་ནས་ཨ་ནི་དེ་ཚོ་ཞུ་འགོར་སོང་། ཨ་ནི་ཚང་མ་ལ་དགོངས་འགལ་མེད་པའི་ཆེད། ཨ་ནི་དེ་ནས་ད་གཟའ་མཇུག་རེད། གཟའ་མཇུག་ཚང་མ་སྤྲོ་བོ་ཡོང་ཡག་གི་སྨོན་ལམ་དང་བཅས་ནས་ཨ་ནི་བདུན་ཕྲག་རྗེས་མ་མཇལ་ཡོང་། ལགས་སོ། བཀའ་དྲིན་ཆེ། ལགས་སོ། བཀའ་དྲིན་ཆེ།